ད་མཆིན་རྩ་དང་ཚེ་སྲིང་གཉིས་ཀ་དེ་ཨོ་བྱུང་སོང་། རྐང་པའི་ཡིན་ཙི་གི་ང་ཚོ་སྲིབ་རྩ་གསུམ་པ་ཁ་རྩ་དུ་འགྲོ་ཡ་བྱེད། ང་ཚོ་དང་པོ་དེ་འདི་ལྟད་མོ་འདི་ལ་བཏང་བ་ར། དེའི་རྐང་པ་གི་ལན་ཙིག་སུམ་ཆ་གཅིག་དགུ་ཡི་མདུན་གི་སུམ་ཆ་གཅིག་གི་ས་ལ་ཡོད་པ་བྱས། ད་ཤ་གྲུབ་གཉིས་ཀྱི་མ་ར་ཁ་ཅི་ས་གི་དེ་གོང་གོང་དེ་ན་ཡོད་པ་བྱས། གཉིས་པ་དེ་ཙིག་གི་འདི་རུས་པ་གི་རྒྱབ་ལོགས་ལ་ཡོད་རེད། གསུམ་པ་ཡིན་ཚེ་ང་ཚོའི་ནང་ལོགས་ཀྱི་རྩ་དང་རྟིང་པའི་རྒྱུས་པ་ཁོ་གཉིས་ཀྱི་དཀྱིལ་ལ་ཡོད་རེད། བཞི་བ་ཡིན་ཚེ་གི་འདི་གསུམ་པ་ནི་མ་ར་ཐུར་དུ་ཐུར་དུ་ཀར་ཚུན་ཆད་ཀ་ཅི་ཡིན་ན་ཕར་རྒྱབ་གཟུགས་སོགས་སུ་རྟིང་པའི་རྒྱུས་པ་གི་ཟུར་ལ་ཡོད་རེད། དེ་ནས་འདི་བཞི་བ་ལྔ་བ་ཡིན་ཚེ་གི་འདི་གསུམ་པ་གི་ཁ་ཐུག་གི་ཐུར་དུ་ཚུན་གཅིག་གི་ས་ལ་ཡོད་རེད། ད་དྲུག་པ་ཡིན་ཚེ་གི་ད་ག་རང་གི་ནི་ནང་ལོགས་ཀྱི་རྩ་གི་གཤམ་གྱི་གོང་མོ་ནང་ཡོད་རེད། ད་འདི་ལ་ཏོག་ཙམ་མ་འདྲ་ཡོད་རེད། ཧོ་མ་རྙིང་པ་ཡིན་ཚེ་གི་ཡང་འདི་རྐང་པའི་རྟིང་པ་རུས་པ་སྐོར་ར་ཅིག་ནང་ཡོང་གི་རེད། དེ་ནས་བདུན་པ་ཡིན་ཚེ་གི་འདི་གསུམ་པ་གི་སྒང་ཁ་ཐུག་གི་ཡར་སྒང་ལ་ཚུན་གཉིས་ཀྱི་ས་ཆ་བྱས་རྒྱུས་པ་གི་མདུན་ལ་ཡོད་རེད། དེ་ནས་བརྒྱད་པ་དག་བརྒྱད་པ་རང་དག་རང་བཅས་བདུན་པ་གི་མདུན་དུ། དེ་ནས་རི་ཅན་དུ་ཚུན་ལྔ་བཅས་ན་དགུ་བ་ཡིན་པ་བྱས། དེ་ནས་10་བ་ཡིན་ཚེ་གི་ང་ཚོ་གྲུ་མོ་གི་གཉེར་མ་གི་དེའི་ཟུར་དེ་ལ་ཡོད་རེད། དེའི་ཕྱི་གི་རྒྱུས་པ་དང་ནང་གི་རྒྱུས་པ་ཁོ་གཉིས་ཀྱི་བར་ལ་ཡོད་རེད། དེ་ད་ག་རེ་གསུམ་པ་བཞི་བ་དགུ་བ་ཁོ་ཚོ་རྩ་ལམ་གཅིག་གི་སྒང་ལ་ཡོད་རེད། དེ་ད་ག་རང་རེད། འདི་ནི་ད་ག་རང་ཡིན་པ། ང་ཚོ་ཡིན་ཚེ་གི་འདི་མདུན་གྱི་རྩ་ནས་གྲོད་ཁོག་གི་མཁལ་མ་གི་གསང་གང་ག་ཡིན་ཚེ་གི་མདུན་གྱི་རྩ་ནས་གཡོན་དུ་ཚུན་ཆད་ཀ་གི་ས་ལ་ཡོད་ར། དེ་ནས་ག་ལ་བྲང་ཁ་གི་ཁ་ཚིག་འདི་གི་ཁ་ཐུག་འདི་ཡིན་པ་ཅིག་ག་ལ་གོ་ཚུན་གཉིས་ཀྱི་ས་ཆ་ལ་ཡོད་ར། ད་འདི་ང་ཚོ་འདིའི་རེའུ་མིག་སྒང་ལ་ལྟ་ན་འགྲིག་གི་ཡོད་རེད། ད་11་ནས་གང་ག་ཡར་འདི་རེད་འདུག 11 12 13་བཅས་དེ་ཚུན་རེ་རེ་བྱས། 14 15། 14 15 16། 16་བར་དུ་ཚིག་ལྟེ་བ་ཁ་ཐུག་བྱས། ད་འདི་སྒང་གི་དེ་ཚིག་གི་17་བྱས། 17་ལྟེ་བ་ནས་ཡར་གྱེན་དུ་ཚུན་གཉིས་ཡིན་པ་བྱས། 18་དེ་ནས་ཡར་ཚུན་གཅིག་18་བྱས། དེ་ནས་ཡར་ཚུན་གཅིག་19་བྱས། དེ་ནས་ཡར་ཚུན་གཅིག་20་ཐམ་པ་བྱས། དེ་ནས་ཡར་ཚུན་གཅིག་21་བྱས། དེ་ང་ཚོ་འདི་བྱས་ཀ་རིམ་མདུན་སྲང་14་གི་ཁ་ཐུག་ཡིན་པ་བྱས། ལྟེ་བ་ནས་གྱེན་དུ་ཚུན་དྲུག་གི་ས་བྱས། དེ་ནས་ཚུར་ར་ཡོང་ནི་རེད་གི། ཚུར་ར་སྲང་ཡོང་དུས་ད་བྲང་ཁོག་གི་སྲང་གང་ག་དེ་ང་ཚོ་འདི་ཡོད། མདུན་གྱི་རྩ་ནས་གཡོན་དུ་ཚུན་གཉིས་ཀྱི་ས་ཡིན་པ་བྱས། དེ་ནས་26་ཡིན་ཚིག་ང་ཚོས་དེ་བྱས། དེ་26 27། ཨང་ཀ་22 23 24་བྱས། 25་བྱས། དེ་གང་ག་གི་རྩིབ་མ་གི་རྩིབ་པ་དང་པོ་གཉིས་པ་གི་ཁ་ཐུག་ལ་འདུག་ཨ། ད་དེ་27་ཚིག་གི་སྒྲོག་རུ་འོང་བྱས། དེ་མིང་དེའི་འོག་གི་སྲང་གང་ག་ཡིན་ཚིག་གི་རྩིབ་མ་རེ་རེ་རེ་གི་གཤམ་དུ་ཡོད་པ་བྱས། ད་ཡང་ང་ཚོ་ཁ་སང་གི་རྒྱུ་མཆོག་སྲང་ནང་འགྲོ་ཡ་ཡིན་པ་བྱས། དེའི་ནང་གི་དང་པོ་དེ་ཡིན་ཚིག་ང་ཚོ་ཡང་ཁ་སང་ནང་བཞིན་བྱས་ན་ང་ཚོ་མགོ་འདི་རང་ཁོངས་སྲང་ལྔ་དང་དེའི་སྐོར་དུ་རོབ་ཙམ་འགྲོ་ཡིན་ད། དེ་ཡིན་ཚིག་དེ་ནི་མགོ་སྲང་ཡིན་ཚིག་ཁ་སང་དང་པོ་རྐང་པའི་མཐིལ་ལ་ཡོད་པ་བྱས། དེ་ཞིང་ཁམས་ཡིན་པ་བྱས། དེ་ནི་ད་ཆུང་སྲང་ཡིན་ཚིག་ཁ་སང་གཉིས་པ་ཡིན་པ་བྱས། དེ་མེ་ཁམས་ཡིན་པ་བྱས། དེ་ནི་ཁ་སང་འདི་ག་ལ་གོ་རུ་འབྲིང་སྲང་ཡིན་ཚིག་ཁ་སང་གསུམ་པ་ཡིན་པ་བྱས། དེ་ས་ཁམས་ཡིན་པ་བྱས། ད་འབྲིང་སྲང་དང་སྔར་སྲང་གཉིས་ཆ་ཁོ་ཆགས་ཀྱི་ཡོད་ར། འདི་ཁ་སང་བདུན་པ་ཡིན་ཚིག་ང་ཚོ་འདི་ཡིན་པ་བྱས། ཆེ་སྲང་ཡིན་པ་བྱས། དེ་ལྕགས་ཁམས་ཡིན་པ་བྱས། དེ་ནས་ཁ་སང་10་པ་ང་ཚོ་འདི་ཅི་མཚོ་སྲང་བྱས། ཆུ་ཁམས་ཆགས་ཀྱི་འདུག་ཆུ་གི་རང་བཞིན་གྱི་སྲང་ཆགས་ཀྱི་འདུག་དེ་བཞིན་ཆུ་ཁམས་ཀྱི་སྲང་ཡིན་པ་བྱས། ད་གཞན་པ་ཚོ་གང་ག་འགྲོ་ཚར་བ་བྱས། ད་འདི་ལ་མང་པོ་ཟིག་འདི་ཡོད་རེད། ག་ལ་གོ་རུ་ང་ཚོ་ཁ་རྩ་ལ་ མཁར་རྩ་ལ་ཡང་རྩམ་ཁྲལ་གཞན་པ་དང་མ་འདྲ་གི་ག་ལ་དགོས་རེད། ང་ཚོ་དོན་སྣོད་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། མཁལ་མར་རྒྱུ་ལ་ཟེར་སྒོང་བ་དང་འབྲེལ་ཡོད། རྩམ་ཁྲལ་གཞན་རྣམས་མཆིན་པ་དང་གློ་བ་སྙིང་ལ་སོགས་པ། སྙིང་དང་དང་ཁ་ཤས་ཤིག་འགྲིག་གི་ཡོད་བསམ་སོང་། ད་དེར་བྱས་ནས་གང་ལྟར་དོན་སྣོད་མང་པོ་ཞིག་འགྲིག་གི་ཡོད་རེད། དེ་བཞིན་དུ་ཁོ་རང་ནུས་པ་ཆེན་པོ་ཡོད་རེད། འཇུ་བྱེད་ནད་རིགས་འདི་གཅིན་ཁུང་དང་དབང་རྩའི་ཁོངས་གཏོགས་ཀྱི་ནད་རིགས་ལབ་འདུག་སྣོད་སྒང་གི་དོན་སྣོད་ཀྱི་འབྲེལ་བ་གི་རྒྱུ་མཚན་གྱིས་ད་གཤམ་གྱི་འཇུ་བྱེད་ནད་རིགས་དེ་ཡོང་གི་ཡོད་ར། ད་སེམས་ཁམས་དེར་ཁོ་སྙིང་རྩ་དང་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་ཡིན་པ་བྱས། ད་དེ་འདིའི་ག་རེ་གསང་གནས་ཀྱི་ནད་དང་ཟླ་མཚན་མི་སྙོམས་པ་དང་དེ་རིགས་དེ་གཅིན་ཁུང་ཁོངས་གཏོགས་དེ་ཆ་ཚང་དུ་འགྲོ་གང་རང་ཚོ་རྐང་སྲིབ་རྩ་གསུམ་རྒྱུ་བའི་གནས་ཡིན་པའི་རྒྱུ་མཚན་གྱིས་ཡིན་པ་བྱས། ད་དེའི་ནང་གི་དང་པོ་ཡིན་ཟིག་ད་ང་ཚོ་མཁར་གསང་དང་པོ་དེ། མཁར་གསང་དང་པོ་ཡིན་ཟིག་གི་མཁར་གསང་དང་པོ་གསང་གནས་ཡིན་ཟིག་གི་རྐང་མཐིལ་སྟོད་ཀྱི་གཉེར་མ་གཉིས་འདུས་པའི་སར་ཡོད། ཡིན་ན་ཡང་ད་ནང་བཞིན་གྱི་རྐང་པ་གི་རྐང་སོར་གྱི་རྩ་བ་ནས་རྐང་པའི་རྟིང་པ་བར་དུ་ཆ་གསུམ་མ་བགོས། མདུན་གྱི་སུམ་ཆ་གཅིག་ཡང་འོག་ནས་ཡར་བརྩིས་ན་རྒྱབ་ཀྱི་སུམ་ཆ་གཉིས་ཀྱི་ས་ལ་ཡོད་ར། ཡར་འོག་ནས་ཡར་བརྩིས་ན་སུམ་ཆ་གཉིས་ཀྱི་ས་བྱས། མདུན་ནས་ཕར་འགྲོ་ཡིན་ན་སུམ་ཆ་གཅིག་གི་ས་ཡིན་པ་བྱས། གལ་ཆེ་ཤོས་དེ་དེའི་ནང་གི་གཉེར་མ་ང་ཚོ་འདིར་ནི་རྐང་པ་ཡར་མགོ་བཀུག་ཡོང་དུས་འདིར་ནི་གཉེར་མ་ཟིག་བཏོན་ཡོང་གི་འདུག་འོ་དེའི་མགོ་ད་རང་ཡིན་པ་བྱས། དེ་ནི་ཕན་ནུས་འཛིན་གྱི་མྱུར་སྐྱོབ་ཀྱི་གསང་ཞིག་ཡིན། ད་འགོག་གསང་གང་ག་འགོག་གསང་ཐམས་ཅད་ཀྱི་ད་ཁྱད་ཆོས་དེ་རང་རང་མྱུར་སྐྱོབ་ཀྱི་གསང་ཡིན་པ་བྱས། འབྱར་ནད་དང་ཚད་དུག་ཕོག་པ་དྲན་པ་འཐོར་བ། སྐད་འགགས་ནས་སྨྲ་མི་ནུས་པ། སྨྱོ་ནད་གཟའ་ནད་བྱིས་པའི་དངངས་སྐྲག་གི་རླུང་གྲིབ་སྤྱི་གཙུག་ན་བ། གྲེ་བ་དང་མིད་པ་སྐྲངས་ཤིང་གཟེར་བ། སྣ་ཁྲག་ཐོན་པ། མིད་པ་སྐམ་པ། སེམས་འཚབ་པ། སྙིང་གཟེར་བ། གསུས་སྨད་དང་རྐང་པར་ན་བ། ཚ་བའི་ནད་པུས་མོའི་ནང་ལྡེབ་དང་རྐང་མཛུབ་ཕོ་སྐྱུར་གྱིས་ན་བ། དང་ག་འགག་པ། རྐང་མཐིལ་དུ་ཚ་བ་སྐྱེ་བ། ལུས་ཚ་བ། མཁྲིས་ནད། བྲང་རྩམ་ཁེངས་ཤིང་གཟེར་བ། མིག་ལམ་དུ་འོད་ཁྲ་འཆར་བ། གློ་ལུ་བ། དབུགས་འཚང་བ། དྲི་ཆུ་འགག་པ། རླུང་འབྲུམ། ཁྲག་ཤེད་མཐོ་བ། ཕོ་མོའི་རོ་རྩ་ཞན་པ་སོགས་ལ་ཕན། དེ་ཡིན་ཙང་མཁར་གསང་མཁལ་མའི་ནད་གསོ་ཡག་གི་གསང་གཙོ་བོ་ཡིན་པ་བྱས། སྤྱིར་བཏང་ང་ཚོ་ཁ་སང་རོབ་ཟིག་ང་ཚོ་ཁ་སང་སྐད་ཆ་བྱུང་བ་ར། དེ་ཡིན་ཙང་མཁལ་མ་ཡིན་ཙང་ང་ཚོ་འདི་དོན་ལྔ་གི་ནང་ནས་འདི་ལབ་གི་རེད། ང་རང་ཚོ་མི་ཡི་གཟུགས་པོ་ལ་ཡིན་ཙང་གི་ད་ནུས་པ་གཉིས་ཡོད་རེད། ལྷན་སྐྱེས་ཕ་མ་ལས་བྱུང་བ་གི་ད་ག་ལབ་དགོས་རེད། སོ་སོའི་ཚེ་སྲོག་ག་ཚད་ཟིག་བསྡད་གི་ཡོད་མེད་དང་དེའི་རིགས་དེ་ཆ་ཚང་དེ་སོ་སོའི་ཕ་མ་ལས་ཡོང་བ་གི་རྒྱུ་འམ་ནུས་པ་ཟིག་ཡོད་རེད། དེའི་མིང་ལ་ལྷན་སྐྱེས་ཀྱི་ནུས་པ་ལབ་གི་ཡོད་རེད། དེ་ལྷན་སྐྱེས་ཀྱི་ནུས་པ་དེ་ག་བ་བསགས་ཀྱི་ཡོད་ལ་མཁལ་མ་རང་ལ་བསགས་ཀྱི་ཡོད་རེད། དེ་ནས་ནུས་པ་གཉིས་པ་དེ་ཚིག་གི་རྒྱུ་སྐྱེས་ཀྱི་ནུས་པ་ཟེར། ད་རྒྱུ་སྐྱེས་ལབ་རུང་ར་གང་ལྟར་ང་ཚོ་ཁ་ལག་བཟོས་ནས་ར་གི་ད་ཆུང་ཆུང་བུ་ཡིན་དུས་འོ་མ་གཏོང་ཡ་ལ་སོགས་པ་ད་དེ་ང་ཚོ་ཡར་འཚར་ལོངས་ནས་ར་གི་ད་ཁ་ལག་ཟ་ཡ་དང་ཆ་ཚང་དུ་རུ་སྙག་གཞི་བཏང་ཉིག་སྐྱེས་ནས་ར་གི། དེའི་ནུས་པ་དེ་ཕོ་བ་དང་མཆེར་པ་གི་གཙོ་བོ་བྱས་ནས་ར་གི་ད་ཕོ་བ་དང་མཆེར་པ་གཉིས་ཀ་རྒྱུ་སྐྱེས་ཀྱི་ནུས་པ་ཐོན་ཡ་གི་ད་གཞི་འདྲ་བོ་རེད་དེ་ལབ་གི་ར། དེ་བཞིན་དུ་གང་ལྟར་དེའི་ནུས་རྒྱུ་སྐྱེས་ཀྱི་ནུས་པ་དེ་ད་ག་རང་བྱས་ནས་ང་ཚོ་ཟས་སྐོམ་ལས་ཡོང་གི་ཡོད་པ་བྱས། དེ་བཞིན་དུ་གང་ལྟར་ང་ཚོས་ཁ་སང་ཐེངས་མ་གཅིག་ཞུས་ཡིན་བསམ། དེ་བཞིན་དུ་ལྷན་སྐྱེས་ཀྱི་ནུས་པ་དེ་ལ་དཔེ་བཞིན་ང་ཚོ་གེ་སི་གི་སི་ལིན་ཌར་དེ་ག་དཔེ་བཞག་ཡིན་ན། གེ་སི་གི་སི་ལིན་ཌར་གང་ད་ང་ཚོ་འདི་གེ་སི་གི་སི་ལིན་ཌར་གཅིག་མ་གཏོགས་ཡོད་མ་རེད། ད་ཕ་མ་རིགས་ག་ཚད་རག་དེ་གེ་སི་སི་ལིན་ཌར་གཅིག་གི་ནང་ནས་ཆ་ཚང་རག་ཡོད་ན། ཡག་ཤོས་བྱས་ཚེ་རིང་པོ་དང་རྒྱུན་རིང་པོ་བསྡད་ཐུབ་ཡོད་པ་བྱས། ཆ་ག་མ་རག་ན་འདི་ཡོད་རེད། ཡང་ད་མགྱོགས་པོ་རྫོགས་འགྲོ་གི་ར། ཚེ་ཐུང་ཐུང་དེ་རིགས་ཡོང་གི་རེད། ཡིན་ན་ཡང་དེ་ད་ག་རེ་ཟེར་ང་ཚོ་ཕ་མ་ནས་ཡོང་རྒྱུ་ལྷན་སྐྱེས་ཀྱི་ནུས་པ་བྱས། ཡིན་ན་ཡང་ང་ཚོ་སོ་སོའི་འཚོ་བ་གི་ནང་ནས་ད་སོ་སོ་གི་དཔེ་ལས་ཀ་དཀའ་ལས་ཤུགས་ཆེན་པོ་རྒྱག་ཡ་དང་དེ་ནས་དེ་ག་ལ་གོ་ག་དུས་ཡིན་ན་ཅིག་ཉོན་མོངས་ཀྱི་དབང་དུ་བྱས་ནས་ང་རྒྱལ་དང་ཕྲག་དོག་ལ་སོགས་པ་གི་དེ་རིགས་དབང་དུ་མང་པོ་ཞིག་འགྲོ་བ་ཡིན་ན་ཁོ་བེད་སྤྱོད་བཏང་ཡ་དེ་ཡང་མང་པོ་བེད་སྤྱོད་བཏང་བཞག་ན། སི་ལིན་ཌར་གཅིག་རག་ཡོང་འགྲོ་ཁོ་མགྱོགས་པོ་རྫོགས་འགྲོ་གི་རེད། དེའི་ལྷན་སྐྱེས་ཀྱི་ནུས་པ་དེ་གསོ་ཡ་ཡོད་མ་རེད་ལབ་གི་རེད། ད་གལ་ཆེ་ཤོས་ཀྱི་ལྷན་སྐྱེས་ཀྱི་ནུས་པ་དེ་དང་མཉམ་དུ་རྒྱུ་སྐྱེས་ཀྱི་ནུས་པ་མཉམ་དུ་བྱས་ནས་དེ་འདི་ཆགས་ཀྱི་ཡོད་རེད། ད་ང་ཚོ་འདིར་ཡོང་གི་འདུག་ང་ཚོ་འདི་ག་ལས་དེ་བྱས་ནས་སློབ་སྦྱོང་དང་ག་རེ་བྱས་ན་དཔེ་ཐང་ཆད་ཤུགས་ཆེན་པོ་ཆད་ཡ་ཡོང་གི་འདུག་དེའི་ཁ་ཐུག་ལ་ག་རེ་སྟོན་དགོས་ཡ་ལབ་ན། ད་ཁྱོད་རང་གི་དེ་རང་གི་ད་ག་ལ་དགོས་ང་ཚོ་ཟས་སྐོམ་ལས་ཡོང་བའི་བཅུད་ཆ་ཚང་རྫོགས་སོང་ཟེར། ད་འདི་ཁྱོད་རང་ངལ་གསོ་རྒྱག་དགོས་འདུག་ལབ་ཡ་བརྡ་སྤྲད་གི་ཡོད་ར། ད་དུང་ང་ཚོ་ངལ་གསོ་མ་བརྒྱབ་འདི་བྱས་ན་ད་རང་རེད། ང་ཚོ་ལྷན་སྐྱེས་ཀྱི་ད་ཕ་མ་ནས་ཡོང་རྒྱུའི་ནུས་པའི་ནང་ནས་བཏོན་འགྲོ་གི་ཡོད། ང་ཚོ་ད་ཚེ་སྲོག་གི་ནུས་པ་ཟེར་ར་དེའི་ནང་ནས་བཏོན་འགྲོ་གི་ཡོད། དེ་བཞིན་དུ་མ་རེད་ཚེ་ཐུང་ཡ་དེ་རིང་ནོར་གི་རེད་ལབ་གི་རེད། ད་གང་ལྟར་མཁལ་མ་ནི་ང་ཚོ་ལྷན་སྐྱེས་ཀྱི་ནུས་པ་གི་ཡིན་པ་གི་གཞི་གཙོ་བོ་ཡིན་པ་བྱས། དེ་ནང་བཞིན་གྱི་ད་ང་ཚོ་ཁམས་དཀར་དམར་གྱི་ལས་ཀ་བྱས་ཡ་དང་དེ་ཆ་ཚང་དུ་འགྲོ་མཁལ་མ་གི་བྱེད་ལས་ནང་ང་ཚོ་རེད་ལབ་བསྡད་གི་ཡོད་རེད། ད་ག་རང་ལས་ཀ་ད་ག་རང་ལབ་གི་རེད། དེ་ཅི་བྱེད་དུས་སྤྱིར་བཏང་གི་མཁལ་མ་ལ་འཛི་གི་འཕེལ་ལབ་ཡ་དེ་དཔེ་ཉུང་ཉུང་རེད། མང་ཆེ་དེ་ཟད་པ། མང་ཆེ་ཡོང་གི་རེད། དེ་བཞིན་དུ་མཁལ་མ་གསོ་ཡ་དེ་གལ་ཆེ་ཤོས་བརྩི་གི་རེད། སྤྱིར་བཏང་འདི་གི་རྒྱ་ནག་ཁོ་རང་ཚོའི་ལུགས་སྲོལ་ལ་ད་ག་རང་རེད། མཁལ་མ་གསོ་ཡ་དེ་ཁོ་རང་ཚོའི་ལས་ཀ་གཙོ་བོ་བརྩི་གི་རེད། དམིགས་བསལ་གྱི་སྐྱེས་པ་ཚོ་ཡིན་ཙི་གི་ད་ལོ་30་40་བརྒལ་ཚར་བའི་གཞུག་ག་དུས་ཡིན་ན་མཁལ་མ་གསོ་ཡ་གི་སྨན་དེ་རིགས་ཨ་རག་དང་དེ་རིགས་ནང་སྦངས་ནས་བཏུང་བསྡད་གི་རེད། དེ་གཙོ་བོ་ག་རེ་བྱེད་གི་རེད། ད་ང་ཚོའི་མཁལ་མ་གི་ད་ཁམས་དཀར་དམར་གི་ནུས་པ་དེ་མ་ཤོར་ཡ་དེ་སྲུང་ཡ་གི་དོན་དག་བྱེད་ཀྱི་ཡོད་རེད། དེ་བཞིན་དུ་ད་ག་རང་བྱས་ན་ང་ཚོས་འདི་མཁལ་མ་གི་ནུས་པ་གསོ་ཡ་དེ་གལ་ཆེན་པོ་ཡིན་པ་བྱས། འདི་ཟངས་དང་པོ་དེའི་ནུས་པ་དེ་ཡིན་ན་ང་ཚོས་ཤུགས་ཆེན་པོ་རང་བེད་སྤྱོད་གཏོང་གི་མ་རེད། རྒྱུ་མཚན་ག་རེ་ཟེར་འདི་ར་རྐང་པའི་མཐིལ་ལ་ནི་པགས་པ་དཔེ་མཁྲེགས་པོ་ཡོད་ར། མཐུག་པོ་ཡོད་ར། དེ་ལ་བཙལ་ན་ང་ཚོ་ནམ་རྒྱུན་ང་ཚོའི་རྐང་པ་ལ་ཚེར་མ་ཟུག་ཏུ་ཧ་ལས་ཚ་གི་ར། ཨོ་དེ་འདྲ་བོ་བྱས་ནས་ཚ་གི་རེད། དེ་བཞིན་དུ་ང་ཚོས་ཤུགས་ཆེན་པོ་བེད་སྤྱོད་གཏོང་གི་ཡོད་མ་རེད། ཡིན་ནའང་ད་དེ་རིང་ནས་འུ་ཐུག་ན་ར་ཡང་ཅིག་བེད་སྤྱོད་གཏོང་ཡག་དེ་རིགས་དགོས་ན་ཡིན་གཅིག་མིན་གཅིག་བཏང་ན་འགྲིག་གི་རེད། དམིགས་བསལ་གྱི་དེ་ལ་མྱུར་སྐྱོབ་ཀྱི་ཟངས་སོང་ཙང་མྱུར་སྐྱོབ་ཀྱི་ཟངས་དེ་ཁྲག་བཏོན་ཡག་དེ་རེད་མ་འགྲིག་ག་དེ་ཡོད་མ་རེད། དེ་ནས་གཙོ་ཆེ་ཤོས་དེ་འདི་གཅིག་རེད། ཚ་བོ་བཟོ་གི་རེད། ཚ་བོ་བཟོ་ཡ་གཅིག་བྱས། དེ་ནས་ང་ཚོའི་སྨན་འདྲ་མི་འདྲ་ད་ཀྲུང་ལུགས་ལ་དེ་འདྲ་ནི་མང་པོ་ཡོད་རེད། གཅིག་སྨན་སྣ་ཁ་མང་པོ་ཟིག་སྡེབ། དེ་ནས་དེ་སྐྱོ་མ་འདྲ་བོ་བཟོ། དེ་འདིའི་རྐང་པའི་གསང་མིག་ལ་བཞག་དེའི་སྒང་ལ་ཅིག་རས་ཟིག་བཀབ་ནས་བཞག་བཞག་ཨོ་དེ་འདྲའི་ལ་ཅིག་རས་ལ་སོགས་པ་གི་དེ་འདྲའི་མང་པོ་ཡོད་རེད། ད་ང་ཚོས་དེ་རིང་ནས་སྐྲ་རྐང་དང་དཔྲལ་བ་དང་དེ་རིགས་ཀྱི་ཚ་བོ་བཟོ་ནས་འགྲིག་གི་ཡོད་རེད། ཨོ་དེ་ཅིག་ད་དེ་ནས་ཡང་དེ་ཕར་འཁྲུགས་སོང་ཨང་། དེ་ནས་དེ་ལག་ཐབས་འཛིན་གྱི་ཁབ་རྩེ་ཚོ་ལི་ཀུ་ཚ་3་ནས་ལི་ཀུ་ཚ་5་བར་བཙགས་པ་བྱས། མེ་བཙའ་3་ནས་5་བར་བཙགས་པའམ་སྐྲ་རྐང་གི་དུས་ཡུན་5་ནས་10་བར་གསོ་བ་བྱས། ཁབ་ཚོར་གཉིས་དེ་འོད་ཟེར་འབྱུང་། ད་ལྦུ་བ་ཡོང་གི་རེད། དེ་ཡིན་ན་གཟེར་བ་དེ་ཡོང་གི་རེད། དེ་ནས་ཟངས་བདུན་དང་ཟངས་ལྡེམ་ཚིག་གི་མཁར་རྩེ་འགོག་ཟངས་ཡིན། བུ་ག་འབྱེད་སྡོམ་བྱེད་ལ། དབང་རྩ་དང་སེམས་ཁམས་ལྷོད་འཇགས་བྱེད། དེ་དང་རྒྱབ་ཟངས་26། རྩ་བཤད་ཟངས་30། ཕོ་ཟངས་36་བསྡེབས་པས་རྒྱལ་ནད་དང་དྲན་པ་འཐོར་བ་རྩ་འཁུམས་པ་སོགས་ལ་ཕན། རྒྱབ་ཟངས་26་ད་ང་ཚོས་ཁ་སང་ཞུས་ནང་བཞིན་གྱི་ལུས་ཟུངས་དྲན་གསོ་གི་ཟངས་གཙོ་བོ་ཟིག་རེད་ལ་ཡིན་པ། དེ་བཞིན་དུ་ཀླད་པ་གི་ད་ཁམས་དེ་སངས་ཡ་ལ་ད་གལ་ཡག་ཤོས་ཟིག་རེད། ཟངས་གལ་ཆེ་ཤོས་ཟིག་ཆགས་ཀྱི་ཡོད་རེད། དེ་ནི་ང་ཚོ་གྲིབ་སྐྱོན་ཕོག་ཡ་ལ་ད་ག་རང་ཟངས་གཙོ་བོ་བྱས་ནས་བེད་སྤྱོད་བཏང་དུས་ད་ག་རང་རེད། ཕ་གི་ཀླད་པ་ནང་གི་འདི་ག་ལ་གོ་རེ་གོ། རྩ་ལམ་སངས་ཡ་དང་ཡ་ར་ཞི་ལུ་ཡ་ར་སྐྱེ་ཡ་གི་དོན་དག་ཆགས་ཀྱི་ཡོད་ར། ཡིན་ན་ང་ཚོས་དོན་དག་གཅིག་གཟབ་གཟབ་བྱེད་དགོས་རེད་ལ་ཡིན་པ་དེ་ག་རེ་ཡིན་ད་གོ། གྲིབ་སྐྱོན་ཕོག་ལ་འདི་རྒྱབ་ཆད་ཟངས་26་བེད་སྤྱོད་བཏང་ན་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཡ་གཅིག་རང་ཡོད་རེད། དེ་ར་དེ་ག་རེ་བྱེད་ནི་མ་རེད། ཡང་དེ་འདི་ར་ང་ཚོ་ཆུ་ཚོད་24་གྲིབ་སྐྱོན་ཕོག་དེ་ཉིན་ན་གྲིབ་སྐྱོན་ཕོག་ནི་ར་གི་ནང་ནས་ཁྲག་འགག་པ་དང་ཤོར་བ་ཧ་མ་གོ་ན། ཆུ་ཚོད་24་ནང་ན་འདི་རྒྱབ་མདུན་ཟངས་26་བེད་སྤྱོད་མ་བཏང་ཟེར། རྒྱུ་མཚན་ག་རེ་ཡིན། འདི་བེད་སྤྱོད་བཏང་དུས་རང་བཞིན་གྱི་དེའི་ཤུགས་ཀྱིས་ད་ཀླད་པ་ནང་གི་ཁྲག་གི་ཤུགས་དེ་འདི་གི་ད་ག་ལ་གོ་ཁྲག་གི་ཤུགས་དེ་དཔེ་30%་ཙམ་སྤར་གི་རེད། ང་ཚོས་དེ་བི་ལ་པེ་ཤེ་ཡོད་ར། བི་ལ་པེ་ཤེ་30་ཙམ་ཡར་སྤར་གི་རེད། དེ་ལབ་གི་འདུག་དེ་ཡོད་དུས་དེ་རིང་ནས་ཤུགས་ཡར་སྤར་ཡིན་ན་ཕ་གི་ཀླད་པ་ནང་ནས་ཁྲག་ཤོར་གི་ཡོད་ན་དཔེ་ཁྲག་ཤོར་ཡ་མང་རུ་འགྲོ་གི་ར། རྒྱུ་མཚན་དེ་ལ་བརྟེན་ནས་24་ནང་ལ་བེད་སྤྱོད་མ་བཏང་། ཆུ་ཚོད་24་ནང་ལ་བེད་སྤྱོད་མ་བཏང་ལབ་ཡ་དེ་ད་ག་རང་ཡིན་པ་བྱས། དེ་ནམ་རྒྱུན་དོ་སྣང་བྱེད་དགོས་ཡ་བྱས། གལ་ཏེ་ཡང་གྲིབ་སྐྱོན་ཕོག་གི་དེ་ནས་ག་ཟེ་ལམ་སང་གློག་པར་དེར་བརྒྱབ་ན་ར་གི་རྩ་འགག་ཁྲག་འགག་བསྡད་པ་མ་གཏོགས་ཁྲག་ཤོར་མེད་ན་ད་ག་རང་ག་ཚད་སྔ་སྔ་བརྒྱབ་ན་ཡག་ག་ཡོད་རེད། རྩ་ལམ་སངས་ཡ་དེ་ར་དཔེ་མགྱོགས་པ་ཕན་གི་རེད། དེ་བྱས། དེ་ནས་རྩ་བཤད་ཟངས་30་ནི་ང་ཁ་སང་ཞུས་ཡིན་པ། ད་ལག་པའི་སོར་མོ་10་དང་རྐང་པའི་སོར་མོ་10་གི་རྩེ་ཏག་ཏག་ལ་ཡོད་རེད། ང་ཚོ་མྱུར་སྐྱོབ་ཟངས་ལ་ག་དུས་ཡིན་ན་ད་རང་གཙོ་བོ་བེད་སྤྱོད་བཏང་བཞག་གི་རེད། དེ་ནས་ད་མཁར་ཟངས་གཉིས་པ། མཁར་ཟངས་གཉིས་པ་ཡིན་ཚེ་གི་ཟངས་ནི་ཡིན་ཚེ་གི་རྐང་མགོའི་ནང་ལྡེབས། རྐང་མཐིལ་རུས་པའི་འོག་གི་གོང་མའི་ནང་དུ་ཡོད། ད་ཅི་འདི་ལབ་སོང་། འདི་རྐང་པ་གི་ནང་ལོགས་གི་མདུན་གི་དེའི་མ་ར་ཁ་ཐུག་གི་མིག་གི་རུས་པ་རྡོག་རྡོག་བཟོས་རེད། རུས་པ་རྡོག་རྡོག་དེ་འོག་ལ་ཡོད་རེད། ད་འདི་ག་ནས་རྐང་མཐིལ་རུས་པའི་ལམ་དུ་ད་རང་ཅིག་དེའི་ཁ་ཐུག་གི་རུས་པ་བྱས། དེའི་རུས་པ་དེ་ཏན་ཏན་འདི་རེད། ང་ཚོ་མཁྲིས་རྩའི་གི་རུས་པ་མང་པོ་ཟིག་ཡོད། འོ་དེའི་ནང་གི་གཅིག་རེད། དེ་ནས་ད་ཁོ་རང་གི་ཕན་ནུས་ཡིན་ཚེ་གི་གྲེ་བ་དང་མིད་པ་སྐྲང་ཞིང་གཟེར་བ། རྒྱུ་མའི་དབུགས་ཁང་བྱེད་པ། བྲང་རྩུབ་ན་བ། མཆིན་མཁྲིས་བྱ་རིམས། སྙིང་གར་ཁབ་བཙགས་པ་ལྟ་བུའི་ན་ཟུག་ལྡང་བ། ཁྲག་སྐྱུག་པ། ལྕེ་མེད་པར་རྔུལ་ཐོན་པའམ་ཡང་ན་རྔུལ་མེད་པ། ལྕེ་སྙུན། རྐང་ངར་ལ་ན་ཟུག་བྱེད་པ། རྐང་མཛུབ་སྐྲང་ཞིང་ན་བ། རྐང་དྲི་ཁ་བ། ཁུ་བ་འཛག་པ། ཕོ་མཚན་གྱི་བྱེད་ལས་ཉམས་པ། ཟླ་མཚན་མི་སྙོམས་པ། ཕྲུ་གུ་མི་ཆགས་པའི་ནད། ཕོ་མོ་གསང་གནས་སུ་ཟ་འཕྲུག་བྱེད་པ། བུ་སྣོད་ནས་ཁྲག་ཐོན་པ། སྐད་འགག་པ། སྨྱུང་གནས་གློ་གཅོང་སོགས། ད་འདི་མང་པོ་ཟིག་འདུག་ངས་ང་ཚོ་ཏོག་ཙམ་བེད་སྤྱོད་བཏང་ཡས་ཉུང་ཉུང་རེད། སྤྱིར་བཏང་འདི་ཏོག་ཙམ་འདི་རེད། ག་ལ་དགོས་རེད་གོ། མཁར་རྩེ་ཆུང་ཟངས་ཡིན་ཚེ་གི་ད་མཁར་རྩེ་ལ་དེ་ནས་ཚ་བ་དེར་ཡོང་ན་ད་འདི་བྱེད་དགོས་རེད་ཟེར། ཁོ་བེད་སྤྱོད་བཏང་ན་ཡོང་གི་ཡོད་ར། ཆུང་ཟངས་ཡིན་པའི་རྒྱུ་མཚན་གྱིས། དེ་ནས་ལག་ཐབས་འཛིན་གི་ཁབ་རྩེ་གཙོ་ལི་ཀུ་ཚག་3་ནས་ལི་ཀུ་ཚག་5་བར་བཙགས་པ་བྱས། མེ་བཙའ་3་ནས་ད་དེ་གཅིག་པ་བྱས་གཅིག་གཅིག་མཚུངས་བྱས། དེ་ནས་ཟངས་བདུན་དང་ཟངས་ལྡེམ་འཛིན་གི་མཁར་རྩེ་ཆུང་ཟངས་རེད། དེ་དང་རླུང་ཟངས་བཞི་བ་དང་རླུང་ཟངས་11། མཁར་ཟངས་བདུན་པ། ཕོ་ཟངས་ 42བསྡད་པས་ལུས་ལ་རྔུལ་མང་བ་ཟེར། ད་ག་དུས་ན་རྔུལ་ནག་བརྒྱབ་བསྡད་པ་དེ་ལབ་དགོས་ཀྱི། ཡང་ན་མཁྲིས་སྲང་20ཐམ་པ་དང་། རླུང་སྲང་བཞི་བ། རྩམ་སྲང་དྲུག་པ། སྙིང་ཐུམ་སྲང་ལྔ་བ་བསྡད་པས་སྐད་འགགས་ཟེར། ཡང་ན་སྙིང་ཐུམ་སྲང་དྲུག་པ་དང་འདུན་སྲང་14། ཕོ་སྲང་36བསྡད་པས་སྨྱུང་གནས་ཟེར། དེ་ནས་ད་ང་ཚོ་མཁར་སྲང་གསུམ་པ། མཁར་སྲང་གསུམ་པ་ད་ཧ་ལས་པ་ང་ཚོ་རྒྱུ་བཅུད་ཡང་ཆེན་པོ་རེད། དེ་བཞིན་དུ་མཁར་སྲང་གསུམ་པ་གི་གསང་གནས་ཚིག་གི་རྐང་པའི་ནང་ལོགས་རྩེ་དང་རྟིང་པའི་རྒྱུས་པའི་བར་དཀྱིལ་དུ་ཡོད། རྩེ་ལ་དེ་ཡིན་གྱི་མིན་གྱི་འདི་རེད། ད་ནང་ལོགས་ཀྱི་ད་རུས་པ་མཐོ་ཤོས་དེ་ག་བ་ཡིན་ན་ད་ག་རང་འཇུ་དགོས་ཀྱི་ཡོད་རེད། ད་རུས་པ་མཐོ་ཤོས་དེ་ཕར་རུས་པ་གི་རྒྱབ་ལོགས་ནང་ལོགས་ཀྱི་རྒྱབ་ཟུར་ལ་ཡིན་ན་ད་ག་རང་འཇུ་བྱས་ན་འགྲིག་གི་ཡོད་རེད། ད་ག་རང་དང་དེ་ནས་རྟིང་པའི་རྒྱུས་པ་བཅས། ཡང་མང་ཆེ་ང་ཚོ་འདི་ཡོང་གི་ད་དེའི་མདུན་ཟུར་ཟིག་ག་མདུན་ཚ་དེ་ཏོག་ཙམ་མཐོན་པོ་ཡོང་གི་ད། ད་ག་རང་མཐོན་པོ་ག་བ་ཡིན་ན་ད་ག་རང་འཇུ་ཕར་ཚིག་དགོས་ཀྱི་ཡོད་རེད། དེ་བཞིན་དུ་གང་ལྟར་ཁོ་གཉིས་ཀྱི་རྟིང་པའི་རྒྱུས་པ་དང་ཁོ་གཉིས་ཀྱི་དཀྱིལ་རང་ལ་ཡོད་པ་བཅས། དེ་ནས་ཕན་ནུས་ཚིག་གི་དེ་ནས་གློ་ལུ་བ་དང་ལུད་པ་མང་བ། སྙིང་ཁམས་གཟེར། ཁབ་གཙགས་པ་ལྟ་བུའི་གཟེར་བ། བཤང་གཅི་འགགས་པ། མཚན་ནས་རྔུལ་མི་ཐོན་པ། མིད་པ་སྐྲངས་ཤིང་གཟེར་བ། ཁྲག་སྐྱུག་པ། ཕོ་མཚན་ཆེ་ཞིང་ལུས་ཉམས་པ། ཟླ་མཚན་མི་སྙོམས་པ། སོ་ན་བ། མཁར་སྒང་གི་ཚད་པ། དབང་རྩ་ཉམས་པ། རྐང་བ་བཞི་བ། རྟིང་པ་སྐྲངས་ཤིང་གཟེར་བ་སོགས་ལ་ཕན། ད་འདི་ཅིག་ག་ལ་དགོས་རེད་གོ། ད་འདིའི་ནང་ལ་མང་པོ་ཟིག་ཡོད་པ་བཅས། སྤྱིར་བཏང་ང་ཚོའི་འཛི་གི་ད་འདིའི་མཁལ་མ་གི་འདི་ཆགས་ལས་ཡོད་རེད། འགྲེང་སྲང་དང་སྔར་སྲང་གཉིས་ཆ་ཆགས་ཀྱི་ཡོད་ར། མཁལ་མ་གི་ན་ཚ་བཏང་གི་ཡོད་པ་ཤུགས་ན་ཟུག་རྒྱག་གི་ཡོད་པ། ཡང་མཁར་རྩ་གི་རྩ་ལམ་ཡང་ན་ཚ་ཤུགས་ཆེན་པོ་ཡོད་མཁན་དེའི་རིགས་ལ་གང་ག་ལ་བེད་སྤྱོད་བཏང་ན་ཡོད་ཡག་པོ་ཡོད་རེད། དེ་ནས་ང་ཚོ་མང་ཆེ་དེ་མཁལ་མ་དང་དེ་ནས་རྐང་མགོ་ན་དེ་ཡ། རྐང་པ་ན་དེ་ཡ་དེའི་རིགས་ལ་བེད་སྤྱོད་བཏང་བསྡད་ཡོད་རེད། དེ་ཡིན་དེ་ལ་འདི་འདུག་དབང་རྩ་ཉམས་པ་དང་རྐང་པ་བཞལ་བ་ལ་བཞག་འདུག་རྐང་པ་ལ་ཤུགས་མེད་ན་ཡང་འདི་རིགས་ལ་དཔེ་ཡག་པོ་ཡོང་གི་རེད། སྤྱིར་བཏང་ཚིག་གི་ནམ་རྒྱུན་ཚིག་གི་རྐང་པ་དཔེ་རྐང་པ་བེར་བསྡད་མཁན་འདྲ་བོ། རྐང་པ་ལྗིད་ཁོག་ཆེན་པོ་ཡོད་མཁན་དེའི་རིགས་ལ་ཕན་གི་རེད། དེ་ནས་དེ་མ་ཚད་ཀྱི་ཡང་རྒྱ་ནག་ལ་དེ་འདྲ་ཟིག་ཡོད་རེད་ཟེར། ད་ལྟ་ནི་སྨན་པ་གི་མཁས་པ་དཔེ་སྐད་གྲགས་ཆེན་ཟིག་ཡོད་རེད། ཁོ་རང་ཕལ་ཆེར་རྒྱལ་ས་རང་ལ་ཡོད་ས་རེད། དེ་བཞིན་དུ་ཁོ་རང་གི་ནམ་རྒྱུན་ཚིག་གི་དཔེ་ནད་པ་མང་པོ་ཟིག་ལ་མཁར་སྲང་གསུམ་པ་གཅིག་པོ་བརྒྱབ་ནས་ར་དཔེ་ན་ཚ་མང་པོ་ཟིག་དྲག་བཅུག་གི་ཡོད་རེད། དམིགས་བསལ་གྱི་ཁོ་རང་གི་མིག་གི་ན་ཚ་ལ་དཔེ་ཡག་པོ་བེད་སྤྱོད་བཏང་ནས་ར་ཧ་ལས་པ་ཡག་པོ་ཕན་གི་ཡོད་རེད། དམིགས་བསལ་གྱི་ཡང་མི་ཁ་ཤས་ལ་འདི་ཡོང་གི་འདུག་མི་གཅིག་མི་མེད་ན་མི་གཉིས་མཐོང་བསྡད་མཁན། ད་གཟུགས་གཉིས་མཐོང་བསྡད་མཁན་དེའི་རིགས་ལ་ཡང་དམིགས་བསལ་ཕན་གི་རེད། འགྲེལ་བཤད་འདི་ཁོ་ཚོས་འདི་འགྲེལ་བཤད་རྒྱག་གི་འདུག་དེ་ཡང་ང་ཚོ་འདི་ལག་ལེན་བྱེད་ཐུབ་ན་ཡག་པོ་ཡོད་རེད། ལག་ཐབས་ཡིན་ཚེ་གི་ཁབ་རྩེ་ཚོ་ལི་ཀོ་ཚ་3 ནས་ལི་ཀོ་ཚ་5 བར་བཙགས་པ་བྱས། མེ་བཙའ་གསུམ་ནས་ད་དེ་གཅིག་པ་བྱས། ཁབ་ཚོ་རང་གནས་སུ་དབུགས་སྒྲིལ་འབྱུང་ལ་སྐབས་རེ་རྐང་ངོས་སུ་ཁྱབ་པར་འགྱུར། ད་དེ་རིང་མར་ཁྱབ་འགྲོ་གི་རེད། ད་ང་ཚོ་ད་ལྟ་རླུང་སྲང་བཞི་བ་ལ་རྒྱབ་ཏུ་ཡར་མར་མང་པོ་ཟིག་འགྲོ་བསྡད་ཀྱི་འདུག་འོ་དེའི་ཚོར་བ་དེ་རང་ད་རང་བྱས་ནས་འགྲོ་གི་རེད། དེ་ནས་ད་སྲང་སྟོན་དང་སྲང་འདེབས་ཡིན་ཚེ་གི་མཁར་རྩེ་འགྲེང་སྲང་དང་སྔར་སྲང་གཉིས་ཡིན། ད་ད་རང་བྱས་ནས་རེད་གི། མཁར་རྩ་སྲིབ་རྩ་དང་མཁར་རྩ་ལབ་ན་འདྲ། སྲིབ་རྩ་ལབ་ན་འདྲ། ད་ང་ཚོ་དོན་ལྔ་ལ་ཡིན་ཚེ་གི་ད་སྔར་སྲང་མེད་པའི་ཆ་ནས་ད་འགྲེང་སྲང་དང་སྔར་སྲང་གཉིས་ཀ་གསང་གནས་དང་རང་ལ་ལབ་གི་ཡོད་རེད་ཟེར། དེ་བཞིན་དུ་མཁར་སྲང་གི་བྱེད་ལས་དང་སྔར་སྲང་གི་བྱེད་ལས་གཉིས་ཀ་སྲང་འདི་གཅིག་པོ་འདོན་ཐུབ་གི་རེད་ལབ་གི་ཡོད་ར། དེ་འདྲ་ཅིག་དེ་ནས་ད་ཁོ་རང་གི་བྱེད་ལས་གཙོ་བོ་ག་རེ་ན་མཁར་རླུང་སྲོག་ལ་སྙོམས་ཤིང་། བྲང་ཁོག་སྟོད་སྨད་བར་གསུམ་སྙོམས་ལ་རྒྱུ་ལམ་འགག་པ་འབྱིན། ད་རྩ་ལམ་དེར་འགག་བསྡད་པ་འདི་གཅིག་གི་རེད། སྐེད་པ་དང་པུས་མོ་བདེ་ལ་ཤུགས་སྐྱེད་པར་བྱེད། ད་སྐེད་པ་གི་ཤུགས་དང་པུས་མོ་གི་ཤུགས་དེ་སྐྱེད་ཀྱི་རེད་ལབ་གི་ཡོད་ར། ད་གཙོ་བོ་དེ་མཁལ་མ་གི་ཤུགས་ཡར་ཡག་པོ་ཆགས་ན་རང་བཞིན་གྱི་སྐེད་པ་དང་རྐང་པ་གང་ག་གི་ག་ལ་གོ་རེ་ཤུགས་དེ་སླེབས་གི་ཡོད་ར། དེ་དང་སྙིང་སྲང་བདུན་པ་དང་མཚེར་སྲང་དྲུག་པ་བསྡེབས་པས་གཉིད་ཡུར་བ་དང་དབང་རྩ་ཉམས་པ་སེལ། དེ་ནས་ཡང་ཏག་ཏག་འདི་མཁར་སྲང་ད་ཅི་སྔོན་མཁར་སྲང་དང་པོ་དེ་འདི་ལས་བྱ། ང་ཚོས་ད་ནམ་རྒྱུན་བེད་སྤྱོད་གཏོང་གི་ཡོད་མ་རེད། དེ་ཡིན་ན་སྨན་པ་མཁས་པ་ཚོ་ཡང་དེར་ཉམས་མྱོང་ལྟ་བཞིན་དུ་ལྕགས་རྩིག་ན་ལོ་ད་མགོ་དེ་རིང་ཤུགས་ཆེན་པོ་ན་ཉེ་དེ་རིགས་ལ་ཡང་མཁར་སྲང་དང་པོ་དེ་དཔེ་ཡག་པོ་ཡོང་གི་འདུག་སྤྱིར་བཏང་དེ་ནས་དེ་མཉམ་དུ་དེ་ནས་སྐྱུག་པ། སྐྱུག་པ་ཤུགས་ཆེན་པོ་སྐྱུག་བསྡད་ཉེ་ལ་དེ་དཔེ་ཡག་པོ་ཕན་གི་འདུག་ཡིན་ཡང་དེ་འདི་ལབ་གི་རེད། ང་ཚོས་གློ་བ་གི་རླུང་འབྱིན་ལབ་གི་རེད། ད་ཁོ་རང་ཚོ་ཀྲུང་ལུགས་ནང་ནས་ག་རེ་ལབ་གི་ལབ་ན་གློ་བ་དེ་གཙོ་བོ་དེ་རླུང་དབུགས་མར་འབྱིན་ཉེ་གི་དེ་རེད། དེ་ནས་རླུང་བསྡུ་ནི་ང་ཚོས་ཡར་རླུང་རྔུབ་ཡོང་དུས་མར་བསྡུ་ནི་ར་གི་གཟུགས་པོ་ནང་ཉར་ཉེ་དེ་མཁལ་མ་རེད་ལབ་གི་རེད། དེ་བཞིན་དུ་ང་ཚོ་ཏོག་ཙམ་འདི་ཅིག་ག་ལ་དགོས་ཅིག་ན་ཚ་དེ་ན་ཡོང་དུས་དབུགས་ལེན་སྟངས་ཏོག་ཙམ་མ་འགྲིག་ན་མཁལ་མ་ན་ལམ་སང་ཟུག་རྒྱག་གི་འདུག་ཏན་ཏན་དེ་འབྲེལ་བ་ཡོད་རེད། ང་ཚོ་གང་ལྟར་མར་རླུང་གི་བཅུད་དེ་མར་འཐེན་ནས་བསྡུ་ནི་ར་གི་གཟུགས་པོ་ནང་ཉར་ཉེ་དེ་མཁལ་མ་ཡིན་ས་རེད། དེ་འདྲའི་བྱེད་དུས། དེ་གི་རྐྱེན་ནི་ར་དེ་འདྲའི་གི་རྐྱེན་གྱིས་ནི་ར་གི་ཅིག་སྐྱུག་པ་སྐྱུག་བཞིན་དུ་ཅིག་དཔེ་མིག་གཏིང་ཟིན་ནས་ཤུགས་ཆེན་པོ་ཡར་སྐྱུག་གི་ཡོད་ན་དེ་ཏན་ཏན་མཁལ་མ་གི་ན་ཚ་དང་འབྲེལ་བ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ན་མཁར་སྲང་དང་པོ་ལ་འདི་ཁབ་བཙག་ག་ཡིན་ན་སྐྱུག་པ་ད་ དྲག་པོ་སྐྱུག་པ་ཤུགས་ཆེན་པོ་སྐྱུག་བསྡད་མཁན་རིགས་ལ་ཡག་པོ་ཕན་གི་རེད་ལབ་ནས་འགྲེལ་བཤད་རྒྱག་གི་འདུག་དེ་ཡང་རྣམ་པ་ཚོས་བེད་སྤྱོད་གནང་ཐུབ་ན་ཡག་པོ་རེད། དེ་ཡང་འདིར་ནི་ད་ཅི་ཞུ་བ་ནང་བཞིན་སྐྱུག་པ་དེ་ར་ཁ་ནས་འདི་ནི་མ་རེད་ཨ་ཨ་ལབ་ནས་ཁ་ནས་ཕོ་བ་གི་ཁ་ནས་འདི་མ་རེད་སྐྱུག་བསྡད་པ་མིན་པ་ཅིག་མིག་གཏིང་ཟེར་ནས་དཔེ་ཡར་ཧོ་ཧོ་ལབ་ནས་ཤུགས་ཆེན་པོ་སྐྱུག་བསྡད་དེའི་རིགས་ལ་ལབ་དགོས་ས་རེད། དེ་ནས་ད་མཁར་སྲང་ལྔ་པ། སྤྱིར་བཏང་ང་ཚོས་འདི་ཤུགས་ཆེན་པོ་རང་དུ་བེད་སྤྱོད་ཡོང་གཏོང་གི་ཡོད་མ་རེད། ད་སང་ཉིན་ཅིག་རྟིང་པའི་ནང་ལོགས་མཁར་སྲང་གསུམ་པ་ཐུར་ཐིག་དང་། མཁར་སྲང་དྲུག་པ་ནས་འཕྲེད་ཐིག་གཉིས་ཀྱི་འདྲེས་སར་ཡོད། ད་ཁོ་འདྲ་བོ་འདྲ་བོ་ཆགས་འགྲོ་གི་ར། མཁར་སྲང་གསུམ་པ་ནས་ཐུར་ཐིག་བྱས། མཁར་སྲང་དྲུག་པ་ནས་ཕར་འཕྲེད་ཐིག་བྱས་ན་ཁོ་གཉིས་ཀྱི་འདྲེས་མཚམས། ད་ཅི་འདི་ནང་ལ་ད་རང་མཁར་སྲང་གསུམ་པ་གི་ཁ་ཐུག་གི་ཚོན་གཅིག་གི་ས་ལ་ཡོད་ལབ་སོང་ཨ། དེ་བཞིན་ཁོ་གཉིས་ཀ་རིགས་འདྲ་བོ་འདྲ་བོ་རེད། ད་ང་ཚོ་སྲོལ་རྒྱུན་འདྲ་བོ་ཡིན་ན་ང་ཚོ་འདི་ཡོང་གི་མ་རེད་ག་ལ་དགོས་པས། མཁར་སྲང་གསུམ་པ་དེ་ད་ལྟ་ད་ག་རང་ཡིན་པ་བྱས། བཞི་པ་དེ་ཕར་རུས་པ་གི་རྒྱབ་གཟུགས་ལོགས་བྱས། ལྔ་པ་དེ་འདི་རྟིང་པ་གི་འོག་ལ་བྱས། དེ་ནས་དྲུག་པ་དེ་ཡར་འདི་ད་ཅི་ཞུ་ཡ་ནང་ལོགས་ཀྱི་ཐད་ཀྱི་མིག་གི་རྐང་པའི་མཐིལ་རུས་ཀྱི་འོག་ལ་ཡོད་རེད། དེ་བྱེད་དུས་ཁོ་ཏོག་ཙམ་མ་འདྲ་ཡོད་རེད། ང་ཚོ་ཡང་མཚམས་མཚམས་མ་མཁར་སྲང་དྲུག་པ་དེ་ཚོ་ང་ཚོ་སྲོལ་རྒྱུན་རང་བྱས་ནས་ར་མིག་གི་རྐང་པའི་རྟིང་པ་གི་འོག་ལ་བཙུགས་ཀྱི་རེད། ད་དེ་ང་གཤམ་ལ་ཡོང་གི་རེད། དེ་བྱེད་དུས་ཁོ་ཚོ་ཏོག་ཙམ་འཇོག་སྟངས་ཏོག་ཙམ་མ་འདྲ་གཉིས་ཡོད་རེད། དེའི་ནང་ནས་ད་དེང་སང་ད་ད་ག་རང་རེད། ང་ཚོས་བེད་སྤྱོད་ད་ཅི་གསང་མིག་བཙལ་སྟངས་ད་ག་རང་གཙོ་བོ་བྱས་ནས་བེད་སྤྱོད་གཏོང་གི་འདུག་དེ་ནས་ད་མཁར་སྲང་འདི་ལྔ་པ་གི་ཕན་ནུས་འཛིན་གི་མིག་རབ་རིབ་ཀྱིས་རྒྱང་རིང་མི་མཐོང་བ་དང་། ཟླ་མཚན་འགགས་པ། ཟླ་མཚན་སྐབས་ཀྱི་ན་ཟུག་བུ་སྣོད་ལུག་པ། གྲོད་ཁོག་ན་བ། གཅིན་པ་ཡང་ཡང་འབབ་པ་སོགས་ལ་ཕན། ད་ལག་ཐེམ་ཟིག་ཁབ་ཆུ་ཚོད་ལི་ཀུ་ཚེག་2་ནས་ལི་ཀུ་ཚེག་3་ཙམ་བཙབས་པ། མི་ཚེ་ད་དེ་གཅིག་པ་བྱས། དེ་ནས་ད་མཁར་སྲང་དྲུག་པ། ད་མཁར་སྲང་དྲུག་པ་ད་ཧ་ལས་པ་ང་ཚོ་བེད་སྤྱོད་མང་པོ་གཏོང་གི་ཡོད་རེད། ད་དེའི་གསང་གནས་ཡིན་ཚིག་གི་ནང་ལོགས་གཤམ་གྱི་རུས་པའི་འོག་གི་གོང་མའི་ནང་དུ་ཡོད། ད་འདི་ད་ག་སྲོལ་རྒྱུན་གྱི་ད་ག་རང་རེད། གསང་བཙལ་སྟངས་དེ། ད་ནང་ལོགས་ཀྱི་ཁ་ཐུག་གི་མར་གཤམ་གྱི་རྐང་པའི་མཐིལ་གྱི་རུས་པ་གི་འོག་ལ་ཡོད་དེ་ལབ་གི་རེད། ད་ད་ལྟ་ང་ཚོ་དེང་སང་བེད་སྤྱོད་བཏང་དེ་མང་ཆེ་དེ་ག་རེ་ལབ་ན་ད་ག་རང་རེད། ནང་ལོགས་རྩེ་གི་གཤམ་གྱི་གོང་གོང་དེའི་ནང་ལ་ད་ག་རང་ཡོད་རེད། ད་དེ་འདི་ལབ་སོང་བ་ག་ལབ་གི་དེའི་ཁ་ཐུག་དེ་ཕར་འགྲོ་ན་མཁར་སྲང་ལྔ་པ་ཡོད་རེད་ལབ་སོང་བ། ཨོ་དེ་བཞིན་དུ་ཁོ་དཔེ་ད་ག་རང་ནང་ལོགས་ཀྱི་གཤམ་གྱི་གོང་གོང་ད་ག་རང་གི་ནང་ཡོད་རེད། དེ་ནས་ཕན་ནུས་འཛིན་གི་མིད་པ་སྐམ་པ་དང་མཚན་ནད། ལྕེ་ཆུང་གི་གཉན་ཚད། ཡན་ལག་བཞི་དཀྲིས་པ་ལྟར་ན་བ། སེམས་ཁམས་མི་བདེ་བ། གཟའ་ནད་མཚན་མོ་ལྡང་བ། ད་འདིར་ནི་གི་གྲིབ་སྐྱོན་དེ་རིགས་དང་གཟའ་གི་ནད་དེ་རིགས་ཡང་མཚན་མོ་མང་མང་ན་དེ་ཉིད་དེའི་རིགས་ལ་ཡིན་པ་བྱས། ལུས་ཕྱེད་སྒྲིབ་པ། ད་གྲིབ་སྐྱོན་གྱི་རིགས་བྱས། ཟླ་མཚན་མི་སྙོམས་པ། སྨན་ན་བ། གྲང་བ་དཀར་པོ་འཇམ་པ། བུ་སྣོད་ལུག་པ། ཕོ་མོའི་གསང་གནས་སུ་བཟའ་འཁྲུག་བྱེད་པ། དྲི་མ་འགགས་པ། གཉིད་ཡེར་བ། སྨྱོ་བྱེད་ཀྱི་ནད་སོགས་ལ་ཕན། དེ་ནས་སྤྱིར་བཏང་ཟིག་གི་ད་ང་ཚོ་སྲོལ་རྒྱུན་གྱི་སྐབས་དུས་སྲོལ་རྒྱུན་ད་ཅི་ཞུ་ཡིན་པ། སྲོལ་རྒྱུན་གྱི་འདི་མཁར་སྲང་དྲུག་པ་བཙལ་སྟངས་བྱས་ན་ད་ག་རང་ནང་ལོགས་ཀྱི་ཐད་ཀྱི་ཁ་ཐུག་ཤར་རྒྱག་བྱས། མིག་གི་རྐང་མཐིལ་གྱི་རུས་པ་གི་དེའི་གཤམ་ནས་ཁ་ཕར་ཐུག་ག་བཙུགས་ཀྱི་རེད། དེ་བྱས་ན་སེམས་ཁམས་ཀྱི་ན་ཚ་ལ་ཧ་ལས་པ་ཕན་གྱི་རེད། ཡང་ཁོ་རང་གི་འདིར་ནས་འགྲེལ་བཤད་རྒྱག་གི་འདུག་དཔེ་བྱས་ན་མཚམས་མཚམས་ལ་ནད་པ་ཁ་ཤས་ཡོང་གི་རེད། དེ་བྱས་ན་དཔེ་ད་ང་འདི་དཔེ་བསྡད་གི་མིན། ཤི་གི་ཡིན། འགྲོ་གི་ཡིན། སྐྱེ་གི་ཡིན་ལབ་ནས་ཀ་རང་ཤི་རྒྱག་གི་ཡིན་ལབ་ནས་རྙོག་དྲ་མང་པོ་བཤད་གི་རེད། དེ་ནས་ཁབ་བཙུགས་ཚར་བའི་གཞུག་ལ་ད་ང་ནང་འགྲོ་ནས་ཁ་ལག་ཟོས་ནས་སྐྱིད་པོ་ཅིག་བསྡད་གི་ཡིན་ལབ་ནས་རྒད་པོ་ཤོར་ནས་འགྲོ་གི་རེད། དེ་བྱས་ནས་གང་ལྟར་དེ་བྱེད་དུས་སེམས་ཁམས་ལ་དཔེ་ཡག་པོ་རེད་ཟེར། དམིགས་བསལ་གྱི་མོ་ནད་ཀྱི་རྐྱེན་གྱིས་ནི་ར་གི་སེམས་ཁམས་ཀྱི་ན་ཚ་རིགས་ལ་དཔེ་སེམས་པ་འཁྲུག་དེ་ཉིད་དེ་རིགས་ལ་ཧ་ལས་པ་ཡག་པོ་ཡོད་རེད། དེ་ནས་དེ་ནང་བཞིན་ང་ཚོ་གཅིན་པ་འགག་བསྡད་ཡ་དང་བཤང་གཅི་བཙོག་པ་འགག་བསྡད་ཡ་དེ་ལ་ཡག་པོ་ཕན་གྱི་ཡོད་རེད། དེ་ནས་དེ་ནང་བཞིན་གྱི་མིག་གི་དེ་ནས་གཟུགས་བརྙན་མཐོང་དེ་ལ་སོགས་པ་ཕན་གྱི་ཡོད་པ་བྱས། དེ་ནས་ཁ་སང་ང་ཚོ་ཅིག་ཞུས་ཡིན་བསམ་སོང་། དེ་ནས་མཁར་སྲང་དྲུག་པ་དང་འདི་དཀར་ཟ་སྒང་སྲང་62་ཁོ་གཉིས་ཀྱི་ཁ་ཐུག་ལ་ཡོད་ར། གཅིག་ཕྱི་ལོགས་གི་འོག་ལ་ཡོད་རེད། གཅིག་ནང་ལོགས་གི་འོག་ལ་ཡོད་ར། དེ་བཞིན་དུ་ཁོ་གཉིས་ཀ་འདིར་མཉམ་དུ་ཟུར་བཀོལ་བྱས་ཡིན་ན་སྤྱིར་བཏང་ཅིག་འདི་རེད། ང་ཚོ་གཉིད་མིག་ཡར་ཁ་ཕྱེ་མ་ཐུབ་པ་དང་དེ་རིགས་ལ་ཕན་གི་ཡོད་རེད། ཁོ་གཉིས་ཀ་ག་ལ་གི་གཅིག་དེ་ག་ལ་གི་མཁར་སྲང་དྲུག་པ་འདི་གི་སུམ་འདེགས་རྩ་གི་འབྲེལ་བ་གི་སྲང་གཙོ་བོ་དེ་ཡིན་པ་བྱས། སྒང་སྲང་62་དེ་འདི་གི་འདེགས་འདེགས་རྩ་གི་སྲང་བཅོས་སའམ་སྲང་འབྲེལ་ས་དེ་སྲང་གཙོ་བོ་ཡིན་པས་ཁོ་གཉིས་ཀ་གཅིག་པོ་རེད། ད་སུམ་འདེགས་དང་འདེགས་འདེགས་རྩ་མང་པོ་ཟིག་ལབ་གི་རེད། དེ་ཡིན་ན་ཁོ་གཉིས་ཀའི་རྩ་དེའི་བྱེད་ལས་ཆ་ཚང་དུ་འགྲོ་ད་ག་རང་བྱས་ན་ར་གི་སྲང་འདི་གཉིས་ཀ་གི་སྟོན་གི་ཡོད་རེད། སྒང་སྲང་62་གི་འདེགས་འདེགས་རྩ་གི་བྱེད་ལས་ཆ་ཚང་དུ་འགྲོ་སྒང་སྲང་62་གི་འདོན་གི་ཡོད་རེད། སུམ་འདེགས་རྩ་གི་བྱེད་ལས་ཆ་ཚང་དུ་འགྲོ་མཁར་སྲང་དྲུག་པ་གི་འདོན་གི་ཡོད་རེད། དེ་བཞིན་དུ་ད་ག་རང་ཡིན་པ་བྱས། ད་འདི་གཉིས་ཀ་ཡིན་དེ་ཤུགས་ཆེན་པོ་ཟུར་བཀོལ་བྱས་ཡིན་ན་གཉིད་ཤུགས་ཆེན་པོ་མཐུག་པོ་ཁུག་ན་ར་དཔེ་ག་དུས་ཡིན་ན་དཔེ་གཉིད་ཀྱི་ར་བཟི་ཡ་ནང་བཞིན་བཟི་བསྡད་ཉིན་ཟིག་ར་དེ་རིགས་ལ་ཡག་པོ་ཕན་གི་རེད། དེ་ནས་གཟུགས་བརྙན་མཐོང་བ་དང་། དེ་ནས་མིག་དེ་རིགས་ཁ་གདངས་མ་ཐུབ་པ། དེ་ནས་སྤྱིར་བཏང་ཡང་ང་ཚོ་འདི་ཡོང་གི་ད། འདི་ག་ལ་གི་དེབ་དང་དེར་མང་པོ་ལྟ་ཡོང་དུས་དེ་ནས་མིག་པར་རུབ་རུབ་ཆགས་ནས་དཔེ་ཚབ་ཤ་རྒྱབ་སྟེ་ཡོང་གི་འདུག་དེ་རིགས་ལ་ཡག་པོ་ཕན་གི་རེད། དེ་གཉིས་ཀ་གལ་ཆེ་ཤོས་དེ་འདི་བྱས་ནས་མཉམ་དུ་ཟུར་བཀོལ་བྱས། ཁ་སང་ཡང་ང་རོབ་ཟིག་ལབ་ཡིན་བསམ་སོང་། དེ་བྱས་ནས་ཟུར་བཀོལ་བྱས་དེ་གལ་ཆེན་པོ་རེད། དེ་ནས་ལག་མཐིལ་མཛུབ་གུ་ཁབ་རྩེ་ཚོ་ལི་ཀོ་ཚེག་གསུམ་ནས་ལི་ཀོ་ཚེག་ལྔ་བར་བསྲེགས་པ་བྱས། མེ་བཙའ་གསུམ་ནས་ལྔ་བར་བསྲེགས་པའམ། སྐྲ་རྐང་གི་དུས་ཡུན་སྐར་མ་5་ནས་10་བར་གསོ་བ། དེ་ནས་ཡང་དེ་ནང་བཞིན་གྱི་ཁ་སང་དྲུག་པ་དེ་ཡིན་ཚེ་ང་ཚོ་འདི་ནས་མཚམས་མཚམས་དབུགས་དེ་ཡར་འགག་བསྡད་ཉེ་ར་གི་འདི་བྲང་ཁོག་བདེ་བོ་མིན་པ་ཅིག་དབུགས་འགག་བསྡད་ཡ་ལ་སོགས་པ་གི་བསམ་པ་ཡར་སྦྱངས་བསྡད་ཉེ་ར་དེའི་རིགས་ལ་ཡང་ཡག་པོ་ཕན་གི་རེད། དེ་བཞིན་དུ་དེའི་ཁ་ཐུག་ལ་ཡིན་ཚིག་ཡིན་གཅིག་མིན་གཅིག་ང་ཚོ་སྙིང་ཐིམ་སྲང་དྲུག་པ་དང་ཁོ་གཉིས་ཀ་མཉམ་དུ་བསྲེགས་ན་ཡག་པོ་ཡོད་རེད། དེ་ནས་དེ་ལག་མཐིལ་མཛུབ་གུ་གཅིག་པ་རེད་ཤག་དེ་ནས་གསང་སྟོང་དང་གསང་ལྡན་མཛུབ་གུ་ངོ་མཚར་རྩ་བརྒྱད་ཀྱི་སུམ་འདེགས་རྩ་སྤྱི་བོའི་གསང་དང་། རྩ་བརྒྱད་མཐུན་འདུས་ཀྱི་མཁར་རྩ་དང་སུམ་འདེགས་རྩ་གཉིས་ཀྱི་འདུས་གསང་ཡིན། ད་སུམ་འདེགས་རྩ་སྐྱེ་ས་གི་གསང་དེ་རེད། ད་དེ་ཁོ་གཉིས་ཀ་ད་ཡིན་པ་རང་ཁོ་གཉིས་ཀ་མཁར་རྩ་དང་འབྲེལ་ས་གི་གསང་དེ་དང་རང་རེད། ད་ཁོ་རང་གི་བྱེད་ལས་འདོན་སྟངས་དེ་རྩ་སྒོ་འབྱེད་ལ་རྩ་ཕྲན་སངས་ཤིང་། ཚ་བ་སེལ་ལ་སྦྱོང་བར་བྱེད། མིད་བྲལ་དང་ཡིད་དབང་བདེ་བར་བྱེད། མིད་པ་དང་བྲལ་བ་བདེ་བ་དང་དེ་ནས་བསམ་པ་དེ་བདེ་བོ་བྱེད་ཀྱི་རེད། ད་དེ་ཅིག་ཕན་ཡོན་དང་འདྲ་དེ་འདྲ་བོ་ཡོང་གི་འདུག་དེ་དང་གློ་གསང་བདུན་པ་བསྡེབས་པས་གློ་ནད་དང་མིད་པ་དང་བྲལ་བ་བྲང་ཁོག་མཆིན་མཁྲིས་བཅས་ཀྱི་ནད་རིགས་སེལ། གློ་གསང་བདུན་པ་ག་འདྲས་ཀྱི་ནད་འདི་ག་ལ་དགོས་རེད། ད་ཁོ་གཉིས་ཀ་གཅིག་པོ་འོ་དེ་འདིའི་ནུས་པ་ཆེན་པོ་དུ་འདོན་དགོས་ཡག་གི་རྒྱུ་མཚན་ག་རེ་རེད། གློ་གསང་བདུན་པ་ལ་ཁྱད་ཆོས་ག་རེ་ཡོད་རེད། ང་ཚོ་དུ་གེ་དང་མགོ་དང་དུ་གེ་ན་ཡ་གང་ག་ལ་ཕན་གི་ཡོད། འདི་ཅི་ང་ཚོ་ཁ་སང་ལུས་རྩལ་རྩེ་ཡིན་པ་དེ་རེད། དེ་ཡིན་ན་ད་ལྟ་འདིའི་ཁ་ཐུག་ལ་འདི་འདི་དགོས་ཡ་དེ་གཙོ་བོ་དེ་མ་རེད། འདི་ལ་ང་ཚོའི་དཀར་ཟས་མདུན་བསྐྱོད་རྩ་དང་འབྲེལ་གི་ཡོད་ར། ང་ཚོ་ངོ་མཚར་རྩ་བརྒྱད་དང་རྩ་ཆེན་12་འབྲེལ་ས་གི་ད་མདུན་བསྐྱོད་རྩ་དང་འབྲེལ་བ་གི་རྒྱུ་མཚན་ཅན་པ་བྱས། ད་མདུན་བསྐྱོད་རྩ་ཚེ་ང་ཚོ་ད་ལྟའི་གཟུགས་པོ་གི་དཀྱིལ་ནས་ཡར་འགྲོ་གི་ཡོད་ར། དེའི་དུས་འཇུ་བྱེད་ཁོང་ཐོག་དང་བྲང་དང་དེ་མིད་པ་དང་བྲལ་བ་དང་གང་ག་གི་ན་ཚ་ལ་ཕན་དགོས་ཀྱི་ཡོད་ར། དེ་བཞིན་དུ་ཁོ་མདུན་བསྐྱོད་རྩ་དང་མཉམ་དུ་འབྲེལ་ཡོད་པའི་མདུན་བསྐྱོད་རྩ་ལ་རྒྱུ་གི་ཡོད་པའི་རྒྱུ་མཚན་གྱིས་བྱས། དེ་ནས་ང་ཚོ་རྒྱུ་གསང་གསུམ་པ་རྒྱབ་བསྐྱོད་རྩ་ལ་འབྲེལ་བ་ནང་བཞིན་གྱི་གློ་གསང་བདུན་པ་དང་མདུན་བསྐྱོད་རྩ་དང་འབྲེལ་བསྡད་ཀྱི་ཡོད་ར། འོ་རྒྱུ་མཚན་དེ་ག་ཡིན་པ་བྱས། ཡང་ན་བསམ་གསང་དྲུག་པ་བསྡེབས་པས་དྲི་མ་འགགས་པ་སེལ། དེ་ནས་བཤང་གཅི་འགག་བསྡད་ཡ་ལ་སོགས་པ་གི་དེ་ལ་ཕན་གྱི་ཡོད་པ་བྱས། ཡང་མཐིལ་གསང་དྲུག་པ་དང་མདུན་གསང་14། སྒང་གསང་15། ཕོ་གསང་36་བསྡེབས་པས་གཟའ་ནད་དང་སྨྱོ་བྱེད་ཀྱི་ནད་རིགས་སེལ། ད་སྙིང་མདུན་གསང་14་དེ་འདི་ག་ལ་དགོས་རེད། འདི་མཉམ་དུ་བླུག་དགོས་ཡ་གི་རྒྱུ་མཚན་ག་རེ་རེད། མདུན་གསང་14། མདུན་གསང་14་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད། སྙིང་གི་ནུབ་གསང་། སྙིང་གི་རྩ་ནང་ལ་རྒྱུ་བ་གི་རླུང་ཁྲག་ཐམས་ཅད་པོ་ཡིན་ཟིག་གི་ཕར་བྱང་ཁོག་ལ་འགྲོ་ས་གི་གསང་དེ་ཡིན་ཟིག་གི་མདུན་གསང་14་ཆགས་ཀྱི་ཡོད་རེད། ང་ཚོ་འདིའི་སྐད་ལ་གོ་ར་འདི་རེའུ་མིག་གི་ཡོད་ར། རེའུ་མིག་གི་འདི་གི་ནང་དེ་ཆ་ཚང་གི་འདི་བཞིན་དེ་འཇིམ་གྱི་དོ་སྣང་གྱིས་འདི་དཔེ་ཡག་པོ་རེད། འདིའི་སྒང་ལ་ཆ་ཚང་འདུག་ཨ། ད་མདུན་གསང་གི་ཁ་སང་ད་རང་འགྲེལ་བཤད་བྱས་ཡིན་པ། མདུན་གསང་14་གི་དེ་ལ་འདི་སྙིང་ལབ་འདུག་སྙིང་གི་ནུབ་གསང་། དེ་ནི་ཕོ་བ་འདི་12་དེ་ཕོ་བ་ལབ་དེ་12་འདི་ག་རེ་གི་ཕོ་བ་གི་ནུབ་གསང་། མདུན་གསང་17་ཟེར་གི་སྙིང་ཐིམ་གསང་གི་ནུབ་གསང་། སྙིང་ཐིམ་རྩ་གི་ཡིན་ཟེར་གི་ཁྲག་རླུང་ཆ་ཚང་ཕར་ཁོག་པ་ནང་ནུབ་ས། དེ་ནས་མི་གི་མདུན་གསང་ལྔ་བ་ཡིན་ཟེར་གི་བསམ་སྲིད་རྩའི་ནུབ་གསང་། བཞི་བ་ཡིན་ཟེར་གི་རྒྱུ་མ། གསུམ་པ་ཡིན་ཟེར་གི་སྒང་བ། འོ་དེ་ལ་སོགས་པ་གི་དེ་བཞིན་དུ་དེའི་རིགས་དེ་ནུབ་གསང་ཐམས་ཅད་པོ་ཡང་དཔེ་གནད་འགག་ཆེན་པོ་རེད། ངས་ཁ་སང་ཞུས་ཡིན་པ། འོ་དེ་བྱས་ནས་དེ་ཁག་ཡོད་མ་རེད། རྗེས་མ་ག་ལེ་ག་ལེ་བྱས་ནས་ཡིན་གཅིག་མིན་གཅིག་དེའི་རིགས་དེ་ཡིན་གཅིག་མིན་གཅིག་རྒྱབ་གསང་ག་རེ་ག་རེ་ཡིན་པ་དང་ནུབ་གསང་ག་རེ་ག་རེ་ཡིན་པ་དེའི་རིགས་དེ་ཡིན་གཅིག་མིན་གཅིག་ངེས་དགོས་ཀྱི་ཡོད་རེད། ད་དེ་བྱས་ནས་ད་དེ་མ་ཡིན་པའི་ཡང་འོ་ད་དེའི་མཁར་གསང་བདུན་པ་བྱས། མཁར་གསང་བདུན་པ་གི་གསང་གནས་ཡིན་ཟེར་གི་རྐང་པའི་ནང་ལོགས་ནས་གྱེན་དུ་ཚུན་གཉིས་ཀྱི་སའམ་མཁར་གསང་གསུམ་པའི་གྱེན་ཐད་དུ་ཡོད། ད་ད་ག་རང་བྱས་ནས་མཁར་གསང་གསུམ་པ་ནས་ཡར་གྱེན་དུ་ནང་ལོགས་རྩེ་ནས་བྱས། ནང་ལོགས་རྩེ་ཡིན་ན་འདྲ་གང་ལྟར་འདིའི་མཁར་གསང་གསུམ་པ་ཡིན་ན་ཁོ་གཅིག་པ་རེད། དེ་ནས་ཡར་གྱེན་དུ་ཚུན་གཉིས་བྱས། དེ་ནས་ཡིན་ངེས་པར་དེ་འཛིན་གྱི་མཁར་གསང་གསུམ་པ་གི་ཁ་ཐུག་ལ་ཡོད་རེད། ཁ་ཐུག་ལ་ཡིན་པ་བྱས། དེ་ནས་ཕན་ནུས་འཛིན་གྱི་གྲོད་ཁོག་སྦོ་བ་དང་འོར་ནད། འོར་ནད་ལ་དེ་ང་ཚོ་གཟུགས་པོ་སྐྲངས་དེ་ཡ་དེ་ང་ཚོ་དེ་ཆུ་ཟ་ཡ་ལ་རིམ་པ་ཡོད། སྐྱ་རྦབ་འོར་རོག་མི་ཆེ་ལབ་ན་ར་གི་དང་པོ་འགོ་བཙུགས་དུས་སྐྱ་རྦབ་གི་ཡིན་པ་བྱས། ཤ་པགས་དེ་ཚོ་སྐྲངས་བསྡད་ཡོད་པ་བྱས། དེ་ནས་དེའི་ཁོག་པ་ནང་ལ་མར་ཆུ་ཟ་ཡ་འགོ་བཙུགས་ན་ར་གི་ཀ་བ་ཕྱོགས་ལ་ཉལ་ན་དེའི་གཞོགས་དུ་སྐྲངས་ཡོང་གི་ར། དེ་བཞིན་དུ་ད་འོར་ནད་ཆགས་བསྡད་ཡོད་ར། ད་དེ་བཞིན་དུ་ཡར་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ན་འདི་གྲོད་ཁོག་ཆ་ཚང་དུ་འགྲོ་ང་ནང་བཞིན་ཆགས་ཡོང་ན་དེ་མི་ཆུ་ཆགས་བསྡད་ཡོད་ར། དེ་བཞིན་དུ་གང་ལྟར་འོར་ནད་ལ་ཡ་དེ་ད་ག་རང་བྱས་ན་ར་གི་ག་ལ་གི་ཆུ་ཟ་ཡིན་པ་བྱས། ངུར་མང་ཡང་ན་ངུར་མེད་པ། ད་འདི་སྨན་པ་མང་པོ་གི་ཉམས་ལེན་བྱེད་ཡོང་དུས་འདི་དཔེ་ང་ཚོའི་གཟུགས་པོ་གི་ཆུ་ཁམས་དེ་རིགས་ལ་དཔེ་ཡག་པོ་ཕན་གི་འདུག་ཡང་གི་མི་རིགས་ཁ་ཤས་ཡིན་ཚེ་གི་དཔེ་ཉམས་མཚན་གྱི་ནས་ག་དུས་ཡིན་ན་གཟུགས་པོ་ནས་རྔུལ་ནག་ཐོན་བསྡད་གི་འདུག་དེ་ལ་དཔེ་ཡག་པོ་ཕན་གི་འདུག་དེ་མ་ཚད་གི་ཡང་རིགས་ཁ་ཤས་ལ་ཡིན་ཚེ་ཁོག་པ་ནང་ཚ་བ་ག་ཚོད་ཡོད་ཚོད་རྔུལ་ནག་ཆུ་ནས་མ་ཐོན་པ་བྱེད་ཡ་དེ་དེ་ལ་ཡང་ཕན་གི་འདུག་དེ་ལ་དམིགས་བསལ་གྱི་ནས་འདི་གཅིག་རེད། དེ་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོས་ག་ཟེ་རྐང་པ་སྐྲངས་བསྡད་མཁན་དེའི་རིགས་མང་པོ་ཞིག་ལ་དེ་ནས་གང་ཐུབ་ཐུབ་གི་དེའི་མཁར་གསང་བདུན་པ་དེ་བེད་སྤྱོད་བཏང་བསྡད་གི་ཡོད། དེ་ནས་མིད་པའི་འབྲས་སྐྲན། དྲི་མ་འགགས་པ། བྱ་རིམས། གྲང་བ་འཇམ་པ། འཆི་ཁ་སྙི་བའམ་འགགས་པ། ཁུ་བ་ཐོན་པ། ངལ་དུབ་བྱུང་བ། སྣ་ཁྲག་ཐོན་པ། སྐེ་ཚིགས་གཟེར་ལ་བརྗེ་དགུ་དང་ལངས་འདུག་དཀའ་བ། སྨྱུང་གནས། རྐང་ངར་སྐྲངས་ཤིང་དྲོད་མི་ཁུག་པ། རྐང་པ་ཞ་བ། བྱི་བ་སྦྲུམ་ནད་ཀྱི་ནད་གཅོང་ཁ་ཚད་བཅས་གཅིན་ལམ་དུ་གཉན་ཁ་རྒྱས་པ། བུ་སྣོད་ནས་ཁྲག་མང་ཐོན་པ། རོ་རྩ་ཞན་པ་སོགས་ལ་ཕན། ད་གཙོ་ཆེ་ཤོས་དེ་ད་ག་རང་བྱས་ནས་ར་གི་ག་ལ་གུ་རུ་གཟུགས་པོ་གི་ཆུ་ཁམས་སྙོམས་གི་ཡོད་པ་བཅས། དེ་ནང་གི་དེ་རིགས་ཀྱི་ལས་དེ་ཆ་ག་ལ་གུ་རུ་ཕོ་བ་ནང་གི་ཆུ་སྐྱུར་དེ་ཤུགས་ཆེན་པོ་དེ་འདྲ་ཡོད་དེ་དེ་འདྲའི་ལ་ཕན་གི་རེད་ལ་ཡ། ད་གང་ལྟར་གཟུགས་པོ་གི་ཆུ་ཁམས་དེ་ཡོད་ར་པ་ར་འདི་བཅས་ལ་ཕན་གི་རེད་ལ་ཡ། དེ་འདྲའི་ཟིག་དེ་ནས་ལག་ཐམ་ཟིག་གི་ཁ་ཚིག་གཙོ་བོ་ལི་ཁུ་ཚག་གསུམ་ནས་ལི་ཁུ་ཚག་ལྔ་བར་བཙགས་པ་བཅས་མེ་བཙའ་ད་གཅིག་པ་ཡིན་པ་བཅས། ཁབ་གཙག་རང་གནས་སུ་དབུགས་སྒྲིབ་འབྱུང་བ་རྐང་མགོར་ཁྱད་པར་འགྱུར། ཡང་དེ་ནས་ད་གསང་འདེབས་དང་གསང་དོན་དང་གསང་འདེབས་ཟིག་གི་མཁལ་རྩའི་ཆེ་གསང་དང་ཆེ་གསང་ཟིག་གི་དམིགས་བསལ་ག་ལ་གི་དོན་སྣོད་ཀྱི་རིགས་ལ་ནི་ལ་ཕན་གི་ཡོད་པ་བཅས། མཁལ་མ་གསོ་བའི་ནུས་པ་ཡོད། ད་མཁལ་མ་གི་ནུས་པ་གསོ་བའི་གི་ནུས་པ་ཅིག་ཡོད་རེད་ཟེར། དེ་དང་རླུང་གསང་བཞི་བ་དུ་བསྡེབས་པས་རྔུལ་མང་བ་དང་རྐང་ལག་སྦྲིད་པ་སེལ། ཡང་ན་སྒང་གསང་23དང་མདུན་གསང་དྲུག་པ་དགུ་བ་ཕོ་གསང་36། མཚེར་གསང་དྲུག་པ་བསྡེབས་པས་གསུས་པར་ཆུ་བསགས་པ་དང་རྐང་བ་དབུགས་གྲང་བྱེད་པ་བཅས་སེལ། མདུན་གསང་དྲུག་པ་ང་ཚོ་ཁ་སང་གཅིག་བཤད་ཡིན་པ། རླུང་གི་མཚོ་ལབ་ནི་ད་ང་ཚོ་རླུང་སྙོམས་ཡག་གི་གཙོ་བོ་ཟིག་གསང་གཙོ་བོ་ཟིག་ཆགས་ཀྱི་ཡོད་ར། དེ་ཡིན་པ་གཅིག་བྱས། དེ་ནས་མདུན་གསང་དགུ་བ་དེ་ད་ག་རང་བྱས་ནས་སུའེ་ཧྥིན་ལབ་ནི་ཆུ་གི་ཆ་ཤས་ལ་ཡང་འདྲ་བ་དེ་འདྲ་ཡིན་དུས་ཁོ་གི་དམིགས་བསལ་གྱི་ཡང་གཟུགས་པོ་གི་ཆུ་ཁམས་བཅོས་ཡ་ལ་དམིགས་བསལ་གྱི་ཕན་ཡོན་ཡོད་པ་བྱས། མཚེར་གསང་ཡང་ད་ག་རང་ཡིན་པ་བྱས། མཚེར་གསང་དྲུག་པ་དེ། དེ་བཞིན་དུ་གཟུགས་པོ་ཆུ་བསགས་དང་རྐང་པ་དབུགས་གྲང་ཆེ་བ་དང་དབུགས་གྲང་དང་ཡང་མང་ཆེ་དེ་ཆུ་གི་རྐྱེན་ཡོང་གི་འདུག་དེའི་རིགས་ལ་ཡིན་ཚེ་ང་རང་ཚོ་བུད་མེད་ནང་ནས་ཡང་མང་ཆེ་དེ་གཟེ་མ་སུམ་ཐང་ཡག་པོ་ཡོང་གི་འདུག་སྤྱིར་བཏང་ཡིན་ཚེ་གི་ཀ་ལ་གོ་རོ་གཅིག་གི་གཟེ་མ་སུམ་ཐང་སྨན་མང་པོ་ལ་མཉམ་དུ་སྤྲད་ཆོག་གི་ཡོད་རེད། སྙིང་ཡིན་ན་སྙིང་དང་མཉམ་དུ་ང་ཚོ་ཨ་བརྒྱད་ཆུ་སྐྱོར་ལབ་གི་ཡོད། ཨ་བརྒྱད་ཆུ་སྐྱོར་གི་སྦྱོར་བ་ད་ག་རང་རེད། ཨ་དཀར་བརྒྱད་པ་སྒང་ལ་གཟེ་མ་སུམ་ཐང་དང་དང་པོ་སྨན་སྣ་ཁ་གཅིག་རང་གཅིག་ཐེབས་པ་ཡོད་བསམ་སོང་། ད་ག་རང་གཅིག་ནས་འདི་མཉམ་དུ་བཞག་རྒྱུ་རེད། ད་ནང་བཞིན་གི་དེ་ནས་ཡོད་གློ་བ་ཡིན་ན་ཡང་གཅིག་ཡང་གཟུགས་པོ་སྐྱོ་བོ་དེ་འདྲ་ཡིན་ན་ཏེ་ལེ་16མཉམ་དུ་བཞག་ཡ་འདྲ་བོ། དེ་མཁལ་མ་ཡོད་སྐྱོ་ཡིན་ན་ཨ་རི་10པ་ལ་བཞག་ཡ་ལ་སོགས་པ་གི་དེ་རིགས་ལ་མང་པོ་བཞག་གི་རེད། ད་ང་ཚོ་དེ་ལྟ་བ་སྦྱོར་འགྲོ་བྱེད། དེ་ནས་ད་དེའི་རྗེས་མ་དེ་ཚོ་ཡང་མཁལ་གསང་དགུ་བ་ཡིན་པ་བྱས། མཁལ་གསང་དགུ་བ་ཡིན་ཚེ་གི་གསང་གནས་ཡིན་ཚེ་རྐང་པའི་ནང་ལོགས་ནས་གྱེན་དུ་ཚུན་དྲུག་གི་སར་ཡོད། ད་འདི་ང་ཚོ་ད་ལྟ་ལྔ་བཟོ་ཚར་ཡིན་པ། དེ་དེབ་གང་ག་གི་ནང་ཚུན་ལྔ་རེད་འདུག་དེ་བཞིན་དུ་ཚུན་ལྔ་གི་ས་ལ་ཡོད་པ་བྱས། ང་རོའི་རྒྱབ་ཏུ་ཚུན་གཉིས་ཀྱི་སར། དེ་ནས་ད་ཡར་གྱེན་དུ་ཚུན་འདི་ཡིན་པ་བྱས། ཚུན་ལྔ་ཡིན་པ་བྱས། དེ་ནས་ཕར་ང་རོ་གི་རྒྱབ་ལོགས་ལ་ཕར་དང་ཚུན་གཉིས་ཕར་རྒྱབ་ལོགས་ལ་འགྲོ། ད་གང་ལྟར་འདིའི་རྩ་ལམ་དེ་ཚོ་གི་ད་ག་རང་ཡིན་པ། ད་འདིའི་སྒང་གི་ཚོ་གི་མཁལ་གསང་10པ་བྱས། མཁལ་གསང་དགུ་བ་བྱས། མཁལ་གསང་བདུན་པ་བྱས། མཁལ་གསང་གསུམ་པ་བྱས། མཁལ་གསང་ལྔ་བ། ཁོ་ཚོ་གང་ག་རྩ་ལམ་གཅིག་གི་ནང་ལ་ཡོད་རེད། ད་ཅི་དེའི་ནང་ལ་གསང་བཞི་ལབ་སོང་ཨ། གསང་བཞི་ལབ་ཡོད་རེད། དེ་ནང་མཁལ་གསང་དགུ་བ་དེ་མཁལ་གསང་ལྔ་བ་དེ་རྒྱུ་མཚན་ག་རེ་མར་རྐང་མགོ་ལ་མར་ལོང་ཚིགས་ཀྱི་མར་བརྒལ་ཏེ་ཡོད་ར། དེ་ཅི་ནི་ནང་མ་བཅུག་ཡོད་རེད་མ་གཏོགས་ཁོ་ཚོ་གང་ག་ད་རྩ་ལམ་ཞིག་སྒང་ལ་ཡོད་པ་བྱས། དེ་ནས་ཕན་ནུས་འཛིན་གྱི་རྐང་པ་ལྷོད་ལ་ཤེད་མེད་པ་དང་། རྐང་པ་དང་དཔྱི་ཉྭ་སྐྲངས་ཤིང་གཟེར་བ། གཟའ་ནད་སྨྱོ་ནད་མཁལ་ཚད་རྐང་པའི་དཔྱི་ཉྭ་གཞང་ཁམ་དུ་གྱུར་བ། དུག་ནད་རིགས་སོགས་ལ་ཕན། དུག་ཕོག་ཡག་གི་དེ་རྒྱུ་ལ་མི་ཟེར། ད་ལག་ཐམ་ཟིག་ཁ་ཚིག་གཙོ་བོ་ལི་ཁུ་ཚག་གསུམ་ནས་ལི་ཁུ་ཚག་དྲུག་བར་བཙགས་པ་བྱས། ད་འདི་གཅིག་པ་འདྲ་བོ་བྱས། དེ་ནས་གསང་དོན་དང་གསང་འདེབས་ཡིན་ཚིག་གི། ད་དེ་ལ་ཡིན་ཚིག་དམིགས་བསལ་གྱི་གསང་དོན་མེད་པ་བྱས། ད་གསང་འདེབས་ཡིན་ཚིག་གི་དེ་དང་མཁྲིས་གསང་30ཐམ་པའམ་མཁྲིས་གསང་31། སྒང་གསང་40། སྒང་གསང་60། ཕོ་གསང་36་འདུས་པའི་རྐང་པ་ལྷོད་ལ་ཤེད་མེད་པ་ཟེར། ད་ང་ཚོ་ཁ་སང་ཐེངས་མ་མང་པོ་ཞུས་ཚར་ཡིན་པ། མཁྲིས་གསང་30ཐམ་པ། 31། དེ་ནས་དེའི་སྒང་ལ་34། དེའི་རིགས་དེ་ཆ་ཚང་དུ་འགྲོ། ང་ཚོ་ག་ལ་གོ་རྐང་པ་འགུལ་སྐྱོད་བྱེད་ཡག་གི་ད་གསང་བེད་སྤྱོད་བཏང་ཡོད་ན་མེད་ན་རེད། ནམ་རྒྱུན་གྱི་ང་ཚོ་རྐང་པ་ན་བསྡད་ཉིན་དང་། དེ་ནས་རྐང་པ་ཤུགས་མེད་པ་དང་། དེ་ནས་གྲིབ་སྐྱོན་ཕོག་ན་རྐང་པ་འགུལ་སྐྱོད་དཀའ། དེའི་རིགས་ལ་བེད་སྤྱོད་བཏང་ཡག་གི་གསང་གཙོ་བོ་རེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་གྱི་སྒང་གསང་40དང་60ཡ་དག་རང་ཡིན་པ་བྱས། དེ་ནས་ཡང་ན་སྒང་གསང་23དང་མཁལ་གསང་བདུན་པ། མཚེར་གསང་དྲུག་པ་འདུས་པའི་མཁལ་ཚད་ཟེར། ད་མཁལ་མ་ནང་ཚ་བ་ཡོད་པ་དེ་འདི་མཁལ་གསང་བདུན་པ་ལས་ད་ག་རང་ཡིན་ས་འདི་ལམ་ཉིན་འདྲ་བོ་དྲན་གྱི་འདུག་དེ་བཞིན་དུ་ཡང་མཁལ་གསང་བདུན་པ་དེར་ནི་ཚ་བ་ལ་མཁལ་ཚད་ལ་ཕན་དགོས་ཡག་གི་གཙོ་བོ་དེ་ག་རེ་རེད། ཡང་མཁལ་མ་འདིར་ནི་ད་ཅིག་ཕུག་དེ་ཚ་བ་ཤུགས་ཆེན་པོ་ཡོད་ན་དེ་ནི་མཁལ་གསང་བདུན་པ་ལ་གསོད་སྐོར་ཅིག་ཡོང་དུས་རང་བཞིན་གྱི་རྔུལ་ནག་ཡོད་ན་རྔུལ་ནག་སྐམ་གི་ཡོད་ར། རྔུལ་ནག་མེད་ན་རྔུལ་ནག་བཏོན་ཐུབ་གི་ཡོད་ར། དེ་བཞིན་དུ་ཆུ་ཁམས་དེ་ཡར་སྐྱེས་ནས་ར་གི་ཡང་མར་མེ་གི་མགོ་ནས་ཡར་ལ་སོགས་པ་དེ་འདྲའི་རིགས་ཀྱི་རྒྱུ་མཚན་ཅི་རེད་ལབ་ཡ་ཟེར། དེ་ནས་ད་མཁལ་གསང་13། མཁལ་གསང་13པ་ཡིན་ཚིག་གི་གསང་གནས་ཡིན་ཚིག་གི་མདུན་གསང་བཞི་བ་ནས་གཡོན་དུ་ཚུན་ལི་ཁུ་ཚག་ལྔའི་སར་ཡོད། ད་ཅི་འདི་ཅི་སོང་ཨ། གཉིས་པ་སྐབས་དུས་ལ་11བྱས། གསུམ་པ་སྐབས་དུས་ལ་12བྱས། བཞི་བ་སྐབས་དུས་ལ་13། དེ་བཞིན་ཁོ་ཚོ་ཚུན་རེ་རེ་རེ་དང་རང་རེ་འདོན་འགྲོ་དང་། དེ་ནས་བུ་སྣོད་ཀྱི་དྲོད་ཞན་ལ་མངར་མི་ཆགས་པ་དང་། ཟླ་མཚན་མི་སྙོམས་པ། སོས་མེད་ཀྱི་རླུང་གྱེན་དུ་ལོག་ནས་རྩིབ་བར་ན་ཟུག་གཏོང་བ། རྒྱུ་ལོང་ནང་གཅུས་གཟེར་བྱེད་པ། སྐེད་པ་ན་བ། བཤལ་མི་ཆད་པ་སོགས་ལ་ཕན། དེ་སོང་ཟིན་པ་འདི་ནམ་རྒྱུན་ང་ཚོ་བེད་སྤྱོད་དཔེ་ཉུང་ཉུང་རེད། བེད་སྤྱོད་གཏོང་གི་ཡོད་མ་རེད། དེ་གཅིག་ཏུ་གསལ་བོ་དྲན་གི་མི་འདུག་ལག་ཐབས་འཛིན་གྱི་ཁབ་རྩེ་གཙོ་བོ་ལས་ཁུ་ཚར་5་ནས་ཚུན་1་བར་བཙགས་པ་བྱས། མེ་བཙའ་3་ནས་5་བར་བསྲེགས་པའམ་བྲད་སྐམ་གྱི་དུས་ཡུན་དེ་རང་འཇགས་བྱས། དེ་ནས་ད་ང་ཚོ་འདིའི་སྐབས་ལ་ཁ་སང་21་པ། གསང་གནས་འཛིན་གྱི་ལྟེ་བ་ནས་གྱེན་དུ་ཚུན་6་གི་སར་མདུན་སྲང་14་འི་ཡོན་དུ་ལས་ཁུ་ཚར་5་འི་སར་ཡོད། དེ་ནས་ཕན་ནུས་འཛིན་གྱི་བྲང་ཁོག་ནང་གཟེར་བ། སྙིང་འོག་ཁེངས་ཤིང་གཟེར་བ། ད་སྙིང་གི་འོག་ཡར་ལྗང་དེ་ཡར་འགྲོ། གཙང་དེ་ཡར་འདྲ་བོ། ང་ཚོ་མཚམས་མཚམས་དེ་ནས་ཡོང་ནད་པ་ཁ་ཤས་ཡོང་གི་འདུག་དཔེ་འདི་ནས་གཅིག་གཙང་དེ་ནས་ར་གི་ཁྱོན་ནས་དབུགས་ལེན་ཐུབ་གི་མི་འདུག་ལབ་ཡ་དེ་འདྲ་ཡོང་གི་འདུག་དེ་ནས་ཕོ་ནད་སྨུག་པོ་བྱས། སོས་མེད་དབུགས་ཤིང་བཤལ་ཚིག་བྱེད་པ། འོ་མ་ཉུང་བ། ནུ་སྐྲན་དང་ནུ་མ་ལ་ཐོར་བ་ཐོན་པ་སོགས་ལ་ཕན། ད་ལག་ཐབས་འཛིན་ཁབ་རྩེ་གཙོ་བོ་ལས་ཁུ་ཚར་ནས་ད་འདི་གཅིག་པ་བྱས། ཁབ་ཚོ་རང་གནས་སུ་དབུགས་འབུལ་བ་གསང་འདིའི་འོག་ཏུ་ཁྱབ་པར་འགྱུར། ད་མར་ཐུར་ལ་ཁབ་ཚོ་དུ་མར་ཁྱབ་འགྲོ་གི་རེད། དེ་ནས་གསང་མདུན་དང་གསང་ལྡེམ་འཛིན་གྱི་མཁར་རྩ་དང་ཀུན་གྱི་རྩ་གཉིས་ཀྱི་འདུས་གསང་ཡིན། དེ་ནས་ད་ལྟ་ངོ་མཚར་འདིའི་རྩ་བརྒྱད་བརྩི་བ་ར། ངོ་མཚར་རྩ་བརྒྱད་ཀྱི་རྒྱུ་སྟངས་དེ་རེད། ད་ང་ཚོ་འདི་དེབ་དེའི་ནང་གསར་པ་དེའི་ནང་ཡོད་མ་རེད། དེབ་རྙིང་པ་དེའི་ནང་ཡོད་རེད། དེབ་རྙིང་པ་དེའི་ནང་ལ་སོ་སོར་འགྲོ་སོ་ག་བ་ག་བ་རྒྱུ་གི་ཡོད་པ་དང་། དེའི་ན་ཚ་ག་རེ་ག་རེ་ལ་ཕན་གི་དེ་ཆ་ཚང་དུ་རུ་དེབ་རྙིང་པ་དེའི་ནང་ཡོད་རེད། ཡང་རྣམ་པ་ཚོས་དོ་སྣང་བྱེད་ཐུབ་མྱོང་ན་བོད་ཡིག་དེབ་རྙིང་པ་དེའི་ནང་གཟིགས་ན། དེ་ཅི་ད་ཀུན་གྱི་རྩ་གཉིས་ཀྱི་འདུས་གསང་ཡིན། དེ་དང་སྙིང་ཐུམ་གསང་དྲུག་པ། མདུན་གསང་12། ཕོ་གསང་36་འདུས་པའི་ཕོ་ནད་སྨུག་པོའི་ནད་རིགས་ཟེར། ད་དེ་ཅི་ད་དེ་མ་ཡིན་པའི་གཞན་པ་སོགས་མང་ཆེ་དེ་སྤྱིར་བཏང་དེ་ང་ཚོ་འདི་རེད། ཟུར་ཁྲོ་གི་ད་ཅི་ཞུ་ནང་བཞིན་གྱི་ཟུར་ཁྲོ་གི་གསང་འདི་ང་ཚོ་བེད་སྤྱོད་ཤུགས་ཆེན་པོ་ཆེན་པོ་རང་བཏང་གི་མ་རེད། ཕོ་བ་གི་གསང་སོགས་འདྲ་བོ་རེད། ཕོ་བའི་གསང་དང་ད་མདུན་གྱི་རྩ་གི་གསང་དེའི་རིགས་དེ་མང་དེ་བེད་སྤྱོད་བཏང་གི་རེད་མ། དེ་བཞིན་དེ་རིགས་དེ་ཉུང་ཉུང་རེད། ཡང་ཡང་ད་དེ་ལས་སྐད་དམིགས་བསལ་འདི་བྱུང་སོང་ཡ། ཁ་གསལ་བོ་མ་བྱུང་ཡ་དེ་འདྲའི་སྐད་བྱུང་སོང་ཡ། ཇི་ལྟར་ཡིན་ཟེར་གི་ད་འདི་ནི་འདི་ནང་དེབ་དེ་ནང་ཡོད་མ་རེད། དེབ་རྙིང་པ་དེ་ནང་ཡོད་རེད། གསང་ཆེ་ཤོས་བེད་སྤྱོད་ཆེ་ཤོས་དེ་ལ་མདུན་ལ་ཟེར་གི་སྐར་མ་3་བཞག་ཡོད་རེད། གསང་འབྲིང་བ་ད་སྐར་ཟེར་བེད་སྤྱོད་འབྲིང་བ་དེ་ལ་སྐར་མ་2་བྱས། ད་དེ་ཟེར་བེད་སྤྱོད་རིགས་ཉུང་ཉུང་ཡོད་པ་ལ་སྐར་མ་1་བྱས། ཧ་ལམ་བེད་སྤྱོད་རིགས་མེད་ས་ལ་ང་ཚོས་བེད་སྤྱོད་བཏང་མ་ཐུབ་ཡ་དེ་ལ་ཅིག་སྐར་མ་མ་བཞག་བྱས། དེ་བྱས་ནས་ཁོ་གཉིས་དེ་ཟེར་དེབ་རྙིང་པ་དེ་ནང་ཡོད་པ་ཟེར་བྱས་ཡོད་རེད། འོ་ཡ་ད་དེ་རང་བྱུང་བྱས་ཤོག་ད་དེ་རིང་ང་ཚོ་འདི་སྐར་མ་དུས་ཚོད་མང་པོ་མི་འདུག་ད་སང་ཉིན་ང་ཚོ་འདི་འདྲ་སང་ཉིན་ང་ཚོ་ཚུར་ཡོང་དུས་དང་པོ་ང་རང་ཚོ་འདི་བྱས་ནས་རྣམ་པ་ཚོའི་ནང་ནས་གུ་རུབ་གུ་རུབ་ཡོད། དེའི་ནང་ནས་གུ་རུབ་རེ་རེ་ཡར་འཐེན་ནས་ར་གི་འདི། ད་ང་ཚོ་རྐང་པའི་སྲིབ་རྩ་གསུམ་ལ་ང་ཚོ་འདི་བྱས་རག་མ་སོང་ཨ། རྐང་པའི་སྲིབ་རྩ་གསུམ་གྱི་འགྲོ་སྟངས་དང་གསང་མིག་དེ་ཡིན་ད། གསང་མིག་ད་གང་ག་ཧ་མ་གོ་ར་ནང་གི་སྐད་ཆེ་ཆེ་དེ་གསང་བཙལ་སྟངས་དེ་ཡིན་གྱི་མིན་གྱི་ང་ཚོ་འདི་གཅིག་རེའུ་མིག་བྱས་ནས་འདི་བྱས་ཡིན་ད། དེ་བྱེད་དུས་རྣམ་པ་ཚོ་ཡིན་གྱི་མིན་གྱི་དེ་རིང་ནང་ལ་འགྲོ་ནས་རྐང་པའི་སྲིབ་རྩ་གསུམ་གྱི་གསང་གང་ག་དེ་བལྟས་ཡག་པོ་ཟིག་ངེས་པར་གནང་རོགས་གནང་། ནང་ལོགས་ཀྱི་ནང་ལོགས་ཀྱི་མདུན་གྱི་ཡོད་ར་མིག་ཟུར་དེ། ནང་ལོགས་ཀྱི་མདུན་གྱི་གཤམ་གྱི་ཀོང་མོ་དེ་ན། དེ་ཀོང་མོ་དེ་ལའང་ཀོང་མོ་དེ་མདུན་གྱི་ཀོང་མོ་དེ་ལ། ཨ་ནི་དེ་ཟུར་དེ་ན་འཐེན་གྱི་ལ། ཨ་ནི་དེ་དཀྱིལ་མ་ཀོང་མོ་དེ་རེད། ཨ་ནི་དེ་ནས་ཡང་ཚུན་3་འགྲོ་བ་ན་ཚུན་3་དེ་ང་ཚོ་ག་འདྲ་བྱེད་འོ་ལ་ན། ཨ་ནི་དེ་ནས་དེ་བར་དུ་ཚུན་ག་ཚོད་ཡོད་ལ་ན་ཚུན་16་བརྩི་ཡ་ཡོད་རེད། ད་ལྟ་ང་ཚོ་དེ་ནང་15་འདུག་ཨ་ནི་16་བརྩི་བ་ཡིན་ན་དེ་པུས་མོ་ལྷ་ཁང་གི་རྩེ་ནས་ཡར་བྱས། ཨ་ནི་ནང་ལོགས་དེ་ནས་བརྩི་བ་ཡིན་ན་ཕྱེད་ཀ་ཏག་ཏག་ནས་བརྩི་བ་ཡིན་ན་16་ཡོད་ར་གི་ལ། 16་དེ་ཕྱེད་ཀ་བཏང་ན་ང་ཚོ་ག་ཚོད་ཆགས་ཀྱི་རེད། དྲུག་ཆགས་ཀྱི་ར། ཡག་ཤོས། ཕྱེད་ཀ་བཏང་ན་ཚུན་1་མར་འགྲོ་ཆགས་ར། ཨ་ནི་དེ་ནས་ཡང་ཚུན་12་ཆགས་ཀྱི་ར། 12་ཕྱེད་ཀ་བཏང་ན་ག་ཚོད་ཆགས་ཀྱི་རེད། དྲུག་ཆགས་ཀྱི་ར། དྲུག་ཆགས་ཀྱི་ར། དྲུག་དེ་ཕྱེད་ཀ་བཏང་ན་གསུམ་ཆགས་ཀྱི་ར། ཨ་ནི་ད་ནི་དེ་ལ་རེད་ཤག་རེད། ཚེ་སྲང་དྲུག་པ། ཨ་ནི་ཡ་དྲུག་པ་དེ་ཚུན་བདུན་གྱི་ས་ལ་ར། འདི་ཕྱེད་ཀ་བཏང་ཨ་ནི་དེ་སྐོར། མ་རེད། དེ་ནས་ཡང་ཚུན་12་ར། ཨ་ནི་ཕྱེད་ཀ་བཏང་ན་དྲུག་ར། དྲུག་རེད། དྲུག་གི་ས་ལ་རང་རེད། རེད། དྲུག་གི་ས་ལ་རེད་ཤག་ཨ་ནི་གསུམ་དྲུག་དགུ་ལ་ནི་དྲུག་ར་ང་ཚོ། རེད་རེད། དགུ་དེ་ལ་ཨ་ནི་ཕྱེད་སྲང་བརྒྱད་པ་རེད་པ། དགུ་དེ་ལ་ཨ་ནི་12། གཉིས་ཀྱི་བར་དུ་ཕལ་ཆེར་མིན་པ་བྱས་ཏེ་ཕོ་སྲང་40་ཡིན་པ་བྱས། དེ་ནས་གལ་ཆེ་ཤོས་ནང་ལོགས་ཀྱི་མདུན་དང་རྒྱུས་པ་གཉིས་ཀྱི་བར་ལ། བཞི་པ་རང་རེད། ལྔ་པ། དེ་ནས་ཡར་ཚེས་5། དྲུག་པ་དེ་ནས་ཡར་ཚེས་2། བདུན་པ། མ་རེད། དེ་ཡང་ལྔ་པ། ལྔ་པ་དེ་ག་རེད། ཚུན་ག་ཚོད་ཟེར། ནང་ལོགས་ཀྱི་ཚུན་5། བདུན་པ། མ་རེད། དྲུག་པ་འཛིན་གྱི་ཚུན་7། ཚུན་7་བྱས། དེ་ནས། བརྒྱད་པ། བདུན་པ། བདུན་པ། ཨོ་དེ་ནི་མ་ཚན་གཅིག་ནི་བྲིས་སོང་། མ་རེད། འདི་རུས་པ་གི་རུས་པ་གི། བདུན་པ་དེ་བདུན་པ་རེད། བརྒྱད་པ་དེ་བརྒྱད་པ། གཉེར་མ་གི་ནང་ནས་རེད། གཉེར་མ་གི་ནང་ནས་ཡིན་ན་ཚིགས་ཚིགས་གི་སྒང་ལ་ཡོད་ཚིགས་གི། དེ་ཚིགས། དགུ་པ། དེ་ནི་ཡར་ཚན་བཞི། ནང་ལོགས་གི་ནང་ལོགས་གི་ཡང་། མ་རེད། དེ་ཡི་སྐབས་སུ་པི་ཚིགས་གི་པི་ཚིགས་གི་སྟེང་ཟེར་ནས་ང་ཚོས་ནམ་རྒྱུན་ཚིག་གི་པི་ཚིགས་གི་འཕང་ལོ་གི་སྒང་ནས་ཡར་བཅར་གི་ཡོད། དེ་འདྲ་བ་རེད། ཕི་ལུག་གི་འཕང་ལོ་གི་སྒང་གི་ཁ་ཐུག་ནས་ཡར་གྱེན་དུ་ཚུན་བཞི། དེ་ནས་ཡར་ཚན་བཞི། ཁ་ཅིག་ཡིན་ལ། དགུ་པ་ཆེ། 13་དེ་ག་ལ་རྒྱབ་མ་རེད། མདུན་གྱི་རྩ་ནས་གཡོན་དུ་ཚུན་བཞི་བྱས། དེ་ནས་ཡར་ཚུན་གསུམ། 12་ནས་ཡར་ཚུན་གསུམ། ཡིན་ཡ་དེ་འདི་ཁེལ་གི་རེད། ད་ག་ལ་ང་ཚོ་མདུན་གསང་དྲུག་པ་གི་ཁ་ཐུག་ཙམ་ཟིག་ཁེལ་གི་རེད། མདུན་གསང་དྲུག་པ། མདུན་གསང་དྲུག་པ་དེ་ག་བ་ཡོད་རེད། ལྟེ་བ་ནས་ཐུར་དུ་ཚུན་གཅིག་དང་ཕྱེད་ཀ་གི་ས་ལ་ཡོད་རེད། དེ་བྱེད་དུས་ཁོ་ག་ལ་གི་14་དེ་ཙི་གི་ང་ཚོ་འདི་འདུག་ག་ལ་གི་15་གི་འོག་ཐུར་ལ་ད་ཚུན་གཅིག་དང་སྐར་མ་3་དེ་ཆགས་ཡོད་རེད། 15་བྱས་ད། དེ་ནས་15་དེ། 15་བྱས་ད་16་དེ། ལྟེ་བ་དེ། 15་ནས་ཚུན་གསུམ། 15་ནས་གིན་ཚ་ནས་16། 16་བྱས། ཚུན་གསུམ་བྱས། ད་17་བྱས། 17་དེ་དེ་ནས་གཅིག་ཕྱེད་ཀ་ལ་བྱས། ནུ་མ་ནས་ནུ་མ་ནས་ལ་ས། 17་དེ་ཡོད་ར། 17་དེ་ཡིན་གཅིག་མིན་གཅིག་དེ་ལབ་དགོས་རེད། 17་དེ་ཡིན་ཙི་གི་མདུན་གྱི་རྩ་ནས་གཡོན་དུ་ཚུན་དྲུག་ད་ནུ་མ་གི་དཔེ་དེ་རྒྱབ་ལོགས་འགྲོ་བཞག་གི་རེད། ནུ་མ་གི་ཕར་བཞག